འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་ནང་བཞུགས་ཡོད་པའི་རེ་བ་ཞུ་གི་ཡོད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་སྒང་ལ་སློབ་ཚན་ཕྱིན་ཚར་བ་ནང་ལ་མ་མཁྱེན་པ་ག་རེ་ཡོད་ན་ཡང་། ངས་ཆུ་ཚོད་24ངའི་ཁ་པར་ཨང་གྲངས་ཁ་ཕྱེ་བྱས་པ་རེད། ཁྱེད་རང་ཚོ་ངར་དྲི་བ་བཏང་གནང་རོགས་གནང་། ཁྱེད་རང་ཚོ་དྲི་བ་བཏང་ན་སེམས་ནང་ཏོག་ཙམ་དགའ་བ་ཡོང་གི་འདུག་ག་རེ་ཡིན་ཟེར་ན་ཏོག་ཙམ་དོ་སྣང་བྱེད་ཀྱི་ཡོད་པའི་གི་རྣམ་པ་ནང་བཞིན་འདུག་ཨ། རྒྱུ་མཚན་དེ་ལ་བརྟེན་ནས་དྲི་བ་ག་རེ་ཡོད་ན་བཏང་རོགས་གནང་། ད་ཁ་སང་ཡང་དེ་དང་འབྲེལ་བའི་དྲི་བ་བཏང་ནས་ངས་མ་ཤེས་པ་ཡིན་པ་ཡིན་ན་ངས་རྒན་གཞན་པ་ལ་སྐད་ཆ་དྲིས་ནས་ངས་ཁྱེད་རང་ཚོར་ལན་སྤྲད་དགོས། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་ཡང་། གང་བསླབ་པ་དེ་ཤེས་པར་བྱེད་པ་གནང་རོགས་གནང་། ཤེས་པ་ཡོད་པ་ཤེས་པར་བྱེད་པ་གང་ཞིག་ལ་དྲི་བ་ཡོད་པ་གནང་རོགས་གནང་ཞུ་གི་ཡིན། བྱས་ཙང་དེ་རིང་ཁ་སང་ང་ཚོ་བར་དུ་ཕྱིན་པ་དེ་བོད་དུ་རིག་གནས་དར་ཚུལ་དང་པོ་དེ་ཕྱིན་པ་རེད། དེ་བོད་དུ་རིག་གནས་དར་ཚུལ་ནང་ཕྱིན་པ་དེ་ཁ་སང་ངས་ག་རེ་ཞུས་ལབ་པ་ཡིན་ན། ཀློག་དེབ་ཀློག་རོགས་གནང་ཞུ་ཡོད། ཀློག་དེབ་སྤྲད་ཡོད། ཀློག་དེབ་སྤྲད་ཡོད། ཀློག་དེབ་ངས་དེ་ནང་མདོར་བསྡུས་མ་མདོར་བསྡུས་བྱས་ནས་ཚང་བསྡད་ཡོད་རེད། ཕལ་ཆེར་མང་ཆེ་ཚང་བསྡད་ཡོད་རེད། དེ་ཡིན་ན་ཡང་དེ་ནང་ལ་ཡང་ཁུག་ཀྱོག་ཁུག་ཀྱོག་ལ་དེ་འདྲའི་དྲི་བ་དེ་སླེབས་པ་ཡིན་ན་ཡང་ཁྱེད་ཚོ་བཀླགས་མ་བྱུང་ལབ་ཡ་ཡོད་མ་རེད། ད་ག་དུས་ཡིན་པ་ཡིན་ན་ཀློག་དེབ་ཀློག་ཀློག་དེབ་ཀློག་ནས་ངས་ཕ་གི་ནོར་དེ་ཀློག་དེ་གཉིས་བསྡུར། དེ་གཉིས་བསྡུར་ནས་དེ་ནང་མ་ཤེས་ག་རེ་ཡོད་མ་ན་ཚུར་ལ་དྲི་བ་བཏང་རོགས་གནང་། ག་དུས་ཡིན་པ་ལན་རྒྱག་ཡ་གི་ཨང་གསར་ཡོད་ཞུ་གི་ཡིན། ད་ཁ་སང་ངས་ག་རེ་ཞུས་ན་ཁ་སང་བར་དུ་ང་ཚོ་ཚོགས་ཐེངས་གཉིས་གསུམ་གྱི་ག་རེ་ཕྱིན་པ་ཡིན་ན་བོད་དུ་རིག་གནས་དར་ཚུལ། བོད་དུ་རིག་གནས་དར་ཚུལ་དང་པོ་དེ་ཕྱིན་པ་རེད། ད་དེ་གཞུག་དེ་ལ་བོད་དུ་རིག་གནས་དར་ཚུལ་གཉིས་པ། ང་རང་ཚོ་ཀློག་དེབ་བརྩིས་པ་ཡིན་ན་ཤོག་གྲངས་47ལ་ཡོད་རེད། བོད་དུ་རིག་གནས་དར་ཚུལ་གཉིས་པ་དེ་དེ་རིང་འགྲོ་ཡ་ཡིན། གཉིས་པ་འགྲོ་བའི་འགྲོ་སྟངས་དེ་ཡང་ངས་མདོར་བསྡུས་བྱས་ནས་འགྲོ་ཡ་ཡིན། དེ་མ་ཚང་བ་ད་ཡོད་མ་རེད། བྱས་ཙང་ཕར་ནང་ལ། སྒང་ནས་ཁ་སང་ངས་ག་རེ་ཞུས་ཟེར་བ་ཡིན་ན་བོད་རྒྱབ་ལོགས་བྱུང་ཚན་སྤྲད་ཡོད། བྱུང་ཚན་དེ་ཁྱེད་རང་ཚོ་གཟིགས་དང་། བྱུང་ཚན་ངས་དེ་ཀློག་ཚན་བྱུང་ཚན་སྤྲད་དེ་ནང་ལ་དྲི་བ་ཆ་ཚང་ངས་བསླབ་པ་ཆ་ཚང་དེ་ནང་འདུས་བསྡད་ཡོད་རེད། བྱུང་ཚན་ནང་ཕར་རྒྱབ་ཕྱོགས་བྱུང་ཚན་ལྟ་བ་ཡིན་ན་ངས་བསླབ་པ་དེ་ནང་འདུས་བསྡད་ཡོད་རེད། དེ་ལྷག་ཆད་ཟེར་ཡོད་མ་རེད། ཁ་ཤས་ཁ་ཡོད་པ་མ་གཏོགས། བྱས་ཙང་དེ་རིང་ང་ཚོ་ག་རེ་བསླབ་ཡ་ཟེར་ལབ་པ་ཡིན་ན་བོད་དུ་རིག་གནས་དར་ཚུལ་གཉིས་པ། བོད་དུ་རིག་གནས་དར་ཚུལ་གཉིས་པ་ཤོག་གྲངས་བརྩིས་པ་ཡིན་ན་ཀློག་དེབ་ཀྱི་ཤོག་གྲངས་བརྩིས་47ལ་འདུག་བྱས་ཙང་དེའི་ནང་ནས་དེ་རིང་ང་ཚོ་བོད་དུ་རིག་གནས་དར་ཚུལ་དང་པོའི་ནང་ནས་གཉིས་པའི་ནང་འགྲོ་ཡག་གི་གཉིས་པའི་ནང་གཉིས་པ་བསླབ་ཡག་གི་དོན་ཚན་དང་པོ་དེ། ཁྲི་སྲོང་ལྡེའུ་བཙན། ཁ་སང་ངས་ག་རེ་ཞུས་ཡིན། བོད་ལ་རྒྱལ་པོ་41བྱུང་ཡོད་རེད། དེ་ཡིན་ན་ཡང་ལྷག་པར་དུ་བཀའ་དྲིན་ཆེ་བ་ཤིན་ཏུ་བཀའ་དྲིན་ཆེ་བ་ཆོས་རྒྱལ་མེས་དབོན་རྣམ་གསུམ་བྱུང་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེའུ་བཙན། ཁྲི་རལ་པ་ཅན། སྲོང་བཙན་སྒམ་པོའི་སྐོར་དེ་ཁ་སང་ངས་ག་རེ་ཞུས། སྲོང་བཙན་སྒམ་པོའི་སྐོར་ལ་དཔེ་མི་སྲིད་ཀྱི་མཛད་འཕྲིན་རྒྱས་པོ་ཞེ་པོ་རེད། དེ་ཡིན་ན་ཡང་ད་ལྟ་ང་ཚོ་བསླབ་ཡག་དེ་ང་རང་ཚོ་ཀློག་དེབ་ནང་བོད་དུ་རིག་གནས་དར་ཚུལ་དང་པོའི་ནང་ལ་གང་ཡོད་པ་དེ་ང་ཚོ་ཕྱིན་པ་རེད། ད་ལྟ་བོད་དུ་རིག་གནས་དར་ཚུལ་དང་པོ་གཉིས་པ་ཙམ་དམུ་དགེ་བསམ་གཏན། ང་རང་ཚོ་མི་རབས་ད་ང་རང་ཚོ་གི་མི་རབས་འདི་ནང་བྱུང་གི་དུས་རབས་15འི་ནང་ལ་བྱུང་ཀྱོག་བྱས་དེའི་གི་སྐུ་ཚེ་ལོ་རྒྱུས་དེ་ཁྱེད་རང་ཚོ་སྐུ་ཚེ་ལོ་རྒྱུས་དེ་དམུ་དགེ་བསམ་གཏན་གྱི་སྐུ་ཚེ་ལོ་རྒྱུས་དེ་ག་པར་འདུག་ཟེར་ལབ་པ་ཡིན་ན་འདི་ནང་ཡོད་རེད། ཞུ་ཀློག་དེབ་ནང་དེ་ངེས་པར་དུ་ཀློག་རོགས་གནང་ཞུ་གི་ཡིན། ད་ལྟ་ང་ཚོ་བོད་དུ་རིག་གནས་དར་ཚུལ་དང་པོ་དང་གཉིས་པ་རྩོམ་པ་པོ། བོད་དུ་རིག་གནས་དར་ཚུལ་དང་པོ་དང་གཉིས་པ་རྩོམ་པ་པོ་དམུ་དགེ་བསམ་གཏན། དམུ་དགེ་བསམ་གཏན་གྱི་ལོ་རྒྱུས་དེ་ག་རེ་ཡོད་ཟེར་ལབ་ན་ཤོག་གྲངས་དེ་ཡོད་རེད། ཁྱེད་རང་ཤོག་གྲངས་ཟེར་བ་ཀློག་དེབ་ཀྱི་ཤོག་གྲངས་ཕར་ཅིག་རེད། བོད་དུ་རིག་གནས་དར་ཚུལ་དང་པོ་གི། བོད་དུ་རིག་གནས་དར་ཚུལ་དང་པོ་གི་འོག་དེ་ཡོད་བསམ་ཅིག་ཅིག་གཟིགས་རོགས་གནང་། འདི་འདུག་ཨ། ཤོག་གྲངས་44ལ་འདུག 44ལ་ཁྱེད་རང་ཚོ་སྐུ་ཚེ་མཛད་རྣམ་དུ་མདོར་བསྡུས་དེ་ཀློག་ཡོང་རོགས་གནང་ཞུ་གི་ཡིན། བྱས་ཙང་དེའི་སྟེང་ལ་ང་བོད་དུ་རིག་གནས་དར་ཚུལ་དང་པོ་གཉིས་པ་རྩོམ་པ་པོ་དམུ་དགེ་བསམ་གཏན། དམུ་དགེ་བསམ་གཏན་ཁོ་རང་དུས་རབས་15པའི་ནང་འཁྲུངས་པ་དེའི་སྐུ་ཚེ་ལོ་རྒྱུས་མདོར་བསྡུས་ཅིག་བོད་ཀྱི་འདི་གང་ཟག་ཀློག་དེབ་ཀྱི་ཤོག་གྲངས་44ཡོད་དེ་ཀློག་ཡོང་རོགས་གནང་ལབ་ཡིན། བྱས་ཙང་ད་དེ་ནང་ཁ་སང་ཁོས་ཞུས་པ་ནང་བཞིན་བོད་ལ་སྤྱིར་བཏང་རྒྱལ་པོ་མང་པོ་བྱུང་ཡོད་རེད་དེ། ཁ་སང་ང་ཚོ་སྲོང་བཙན་སྒམ་པོ་གི་སྐུ་ཚེ་འདི་མདོར་བསྡུས་བཤད་ཡ་དེ་བོད་ཀྱི་རིག་གནས་དར་ཚུལ་ནང་ལ་གང་ཡོད་པ་མདོར་བསྡུས་ཅིག་བཤད་ཡོད་རེད། ད་དེ་རིང་བོད་དུ་རིག་གནས་དར་ཚུལ་གཉིས་པའི་ནང་ལ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནང་གཅིག་ཁྲི་སྲོང་ལྡེའུ་བཙན་གྱི་སྐོར་བཤད་ཡ་རེད། ད་ཆོས་ལྡེའུ་བཙན་སྐོར་ལ་ད་རྒྱ་གར་སོགས་ནས་ཕྱོགས་རིས་ཀྱི་སྨན་པ་དགུ་བོད་དུ་བྱོན། ད་ཁ་སང་སྔོན་མ་ང་ཚོ་ཕ་གི་ནང་ལ་སྨན་པ་ག་ས་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་འདི་བྱུང་བ་ཡིན་པ། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་བོད་དུ་སྨན་པ་གཉིས་རྒྱ་གར་ནས་སྨན་པ་གཅིག་དང་རྒྱ་གར་ནས་སྨན་པ་སྐྱེས་པའི་སྨན་པ་གཅིག་དང་བུད་མེད་ཀྱི་སྨན་པ་གཉིས་གདན་དྲངས་པ་ཡིན་པ། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ། ལྷ་ཐོ་ཐོ་རི་གཉན་བཙན་སྐབས་ད་དེའི་ནང་ལ་ཁྲི་སྲོང་ལྡེའུ་བཙན་སྐབས་ལ་ཡང་རྒྱ་གར་ག་ས་ག་རྒྱ་གར་དང་རྒྱ་ནག་དང་ད་ཁྱེད་རང་ཚོ་ད་འདི་ཁྱེད་རང་ཚོ་ཀློག་དེབ་བརྩིས་པ་ཡིན་ན་ཤོག་གྲངས་48ལ་48ཀྱི་དུམ་ཚན་དང་པོའི་ནང་ལ་ཡོད་རེད། རྒྱ་གར་དང་རྒྱ་ནག་དང་དེ་ནས་ལི་ཡུལ་དང་ཁ་ཆེ་ལ་སོགས་པ་མང་པོ་ནས་སྨན་པ་དགུ་སྨན་པ་དགུ་ཡུལ་འདྲ་མི་འདྲ་ནས་སྨན་པ་དགུ་བོད་དུ་གདན་དྲངས་པ་རེད་ལབ་འདུག་རྒྱ་གར་སོགས་ནས་ད་ཤོག་གྲངས་བརྩིས་པ་ཡིན་ན་ཁྱེད་རང་48ཀྱི་སྒང་ལ་དུམ་ཚན་དང་པོའི་ནང་ལ་རྒྱ་གར་ནས་སྨན་པ་ག་རེ་ཕེབས་ཡོད་མེད། རྒྱ་ནག་ནས་ལི་ཡུལ་ནས་སྨན་པ་གང་ཆ་ཚང་ཡོད་པ་དེ་ངས་འདི་ནང་ལ་ག་རེ་བྲིས་སོང་ལབ་པ་ཡིན་ན། རྒྱ་གར་སོགས་ནས་སོགས་སྒྲ་ནང་ལ་རྒྱ་གར་རྒྱ་ནག་ལི་ཡུལ་སོགས་སྒྲ་ནང་ཡོད་ད། ཕྱོགས་སྒྲིལ་གྱི་སྨན་པ་ཕྱོགས་སྒྲིལ་གྱི་སྨན་པ་དགུ་བོད་དུ་ཕེབས་ཟེར། ཕྱོགས་དགུའི་སྨན་པ་བོད་དུ་ཕེབས་པ་རེད། དེ་སྨན་པ་དགུ་དེ་སྨན་པ་དགུ་དེ་བོད་དུ་ཕེབས་པ་དང་སྐབས་དེ་དུས་སྒང་ལ་བོད་ལ་སྨན་པ་གཡུ་ཐོག་ཡོན་ཏན་མགོན་པོ། གཡུ་ཐོག་ཡོན་ཏན་མགོན་པོ་ཡིན་གྱི་རེད། གཡུ་ཐོག་པ་ཡོད། གཡུ་ཐོག་ཡོན་ཏན་མགོན་པོ་ཡོད་རེད་ལ། ད་དེ་ཐོག་བོད་ཕྱོགས་སྒྲིལ་བོད་རྒྱ་གར་དང་། ཁ་ས་རྒྱ་ནག་དང་སོག་པོ་ནས་ཡུལ་དགུ་ནས་ཕེབས་པའི་སྨན་པ་དེ་ཚོ། ང་ཚོ་མ་སོང་ན་གཡུ་ཐོག་ཡོན་ཏན་མགོན་པོ་ལ་ཅིག་འགྲན་སེམས་འདྲ་བོ་བྱས་ནས་འགྲན་སེམས་འདྲ་བོ་བྱས་ནས་ཁོང་ཚང་མ་གིས་གཡུ་ཐོག་ཡོན་ཏན་མགོན་པོ་མཉམ་བགྲོ་གླེང་བྱས། སྨན་གྱི་སྐོར་ལ་བགྲོ་གླེང་བྱས་པ་རེད་ལབ་རེད། སྨན་གྱི་སྐོར་ལ་བགྲོ་གླེང་བྱེད་པའི་སྐབས་ལ་གཡུ་ཐོག་ཡོན་ཏན་མགོན་པོ་གི་རིག་པ་དང་རྣམ་དཔྱོད་དང་ལན་རྒྱབ་སྟངས་ལ་སོགས་པ་བློ་ཁ་ས་འདི། ཡུལ་དགུ་ནས་ཕེབས་སྨན་པ་སུ་གཅིག་ཁ་གཏད་བཅག་ཐུབ་ཡོད་མ་རེད་ལ། རྒྱུ་མཚན་དེ་ལ་བརྟེན་ནས་མདོ་དེ་བོད་དུ་ཕེབས་སྨན་པ་དེ་དག་དང་གཡུ་ཐོག་པ་ཆེན་པོ་བགྲོ་གླེང་མཛད་པས། སྨན་གྱི་སྐོར་ལ་བགྲོ་གླེང་མཛད་ནས་སྨན་གྱི་སྐོར་གྲོས་བསྡུར་བྱས་ནས་བགྲོ་གླེང་མཛད་པས་གཡུ་ཐོག་པ་རྒྱལ་ཁ་ཆེན་པོ་ཐོབ། ད་ཁོང་ཚོ་བགྲོ་གླེང་བྱས་ནས་སེ་མི་ནར་ད་ཞེ་པོ་རག་པ་རེད་འདུག་ང་སེ་མི་ནར་ཟེར་གྱི་འདུག་བྱས་ཙང་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་རྒྱ་གར་དང་རྒྱ་ནག་ལ་སོགས་པ་གི་ཡུལ་དགུ་ནས་སྨན་པ་འདྲ་མི་འདྲ་ཕེབས། སྨན་པ་འདྲ་མི་འདྲ་ཕེབས་ནས་བོད་ཀྱི་སྨན་པ་གཡུ་ཐོག་ཡོན་ཏན་མགོན་པོ་གཡུ་ཐོག་པ་མཉམ་དུ་ལ་བགྲོ་གླེང་བྱས། བགྲོ་གླེང་བྱས་ནས་ད་རྒྱལ་ཁ་མཐའ་མའི་རྒྱལ་ཁ་སུ་ཐོབ་པ་ཟེར་ལབ་ན་བོད་ཀྱི་སྨན་པ་གཡུ་ཐོག་ཡོན་ཏན་མགོན་པོ་ཐོབ་པ། གཡུ་ཐོག་པ་ཐོབ་པ་རེད་ཟེར། བགྲོ་གླེང་མཛད་པས་གཡུ་ཐོག་པ་རྒྱལ་ཁ་ཆེན་པོ་ཐོབ་སྟེ། གཡུ་ཐོག་རྒྱལ་ཁ་ཆེན་པོ་ཐོབ་པ་ལ་བརྟེན་ནས་གཡུ་ཐོག་པ་ལ་གུས་བཀུར་ཆེན་པོ་ཞུས་ཟེར། གཡུ་ཐོག་པ་ལ་ཕ་གི་རྒྱ་གར་དང་རྒྱ་ནག་དང་ཡུལ་ལུང་ནས་ཕེབས་པའི་གི་སྨན་པ་དགུ་པོ་དེ་ཚོ་གིས་གཡུ་ཐོག་ཡོན་ཏན་ལ་དཔེ་མི་སྲིད་ཀྱི་གུས་བཀུར་ཞུས་ཡོད་རེད་ཟེར་བ་རེད། ང་སྲོང་བཙན་སྒམ་པོ་མཛད་པའི་གི་མི་ཆོས་གཙང་མ་16་གི་ནང་ནས་ཡོན་ཏན་ཆེ་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་ཟེར་ཡོད། ད་འདི་གོང་གུས་བཀུར། གུས་བཀུར་ཟེར་ན་དེ་ཟེར་བ་དང་གུས་བཀུར་ཟེར་ན་གུས་ཞབས་ཆེན་པོ་ཞུ་བ་རེད། ང་རང་ཚོ་དེ་བྱེད་དགོས་པ་རེད། ང་རང་སྤྱི་ཚོགས་ནང་ལ་ཡོན་ཏན་ཅན་ཡོད་པ་ཡིན་དེ་ལ་གུས་ཞབས་བྱེད་དགོས་ཡོད་རེད། དེ་སྲོང་བཙན་སྒམ་པོ་ཕ་གི་ནང་ལ་ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་ཟེར་གྱི་འདུག་འོ་དེ་ངས་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། བྱས་ཙང་གུས་བཀུར་ཆེན་པོ་མཛད། གུས་བཀུར་ཆེན་པོ་ཞུ་ཟེར་ལབ་རེད། ད་སྐབས་དེ་དུས་ཀོང་པོའི་ཡུལ་དུ་སྨན་ལུང་ཞེས་བྱ་བའི་ས་ཆར། སྨན་སློབ་ཀྱི་དགོན་པ་ཐོག་མ་བཏབ། ད་དེ་འདུག་དེ་གཡུ་ཐོག་ཡོན་ཏན་མགོན་གཡུ་ཐོག་པ་ཆེན་པོའི་སྐབས་ལ། ཀོང་པོ་ང་ཚོ་ཡུལ་བོད་ཡུལ་ཀོང་པོ་ཡོད། ཀོང་པོའི་ཡུལ་གྱི་ནང་ནས་ཀྱང་ཡུལ་གྱི་ནང་ཀོང་པོའི་ཡུལ་གྱི་ནང་ནས་ཡུལ་བྱེ་བྲག་སྨན་ལུང་ཟེར་ཏེ་ཀོང་པོ་ཡུལ་སྤྱིའི་མིང་བྱས། ཀོང་པོ་ཁོ་རང་ཡང་ཡུལ་དུ་ཡུལ་ལུང་པ་ཆུང་དུས་དེ་འདྲ་ཡོད་ར། ཀོང་པོ་ཡུལ་གྱི་ནང་ལ་ཡོད་སྨན་ལུང་ཟེར་ལུང་པའི་མིང་རེད། ཀོང་པོ་ཟེར་ཡུལ་སྤྱིའི་མིང་བྱས། དེ་ཡི་ནང་ནས་ཀྱང་བྱེ་བྲག་སྨན་ལུང་ཞེས་བྱ་བའི་ས་ཆར། སྨན་སློབ་ཀྱི་དགོན་པ་ཐོག་མ་དང་སྨན་སློབ་དགོན་པ་ཐོག་སྨན་སློབ་སྦྱོང་བྱེད་ས་གི་སྨན་སློབ་སྦྱོང་བྱེད་ས་གི་དགོན་པ་ཟེར་ན་གི་སློབ་སྦྱོང་བྱེད་སྤྱིར་བཏང་ང་ཚོ་ནང་དགེ་འདུན་པ་ཞུ་དགོན་པ་ཟེར་བ། དགོན་པ་ཟེར་བ་གཞན་པ་སྐད་མ་རེད། དགོན་པ་ཟེར་ན་མི་སུ་གང་མེད་སར་སློབ་སྦྱོང་བྱེད་ཡས་ལ་ང་ཚོ་གནོད་པ་སྐྱེལ་ས་གནོད་པ་སྐྱེལ་མཁན་མེད་པའི་གི་ས་ཆ་ཁུ་སིམ་པོ་ཅིག་ལ་དགོན་པ་ཟེར་གི་ཡོད་རེད་བ། བྱས་ཙང་དེ་ལྟ་བུ་བྱས་ཙང་གཡུ་ཐོག་པ་ཆེན་པོའི་སྐབས་ལ་ཀོང་པོ་ཡུལ་གྱི་ནང་ནས་ཀྱང་སྨན་ལུང་ཟེར་ལུང་པ་དེ་ལ། སྨན་གྱི་ས་ཆ་དེ་ལ་སྨན་གྱི་སློབ་སྦྱོང་བྱེད་ས་གི་སློབ་གྲྭ་དང་པོ་དེ་དགོན་པ་ཐོག་མ་དེ་བཏབ་པ་རེད་ཟེར། ཧ་མ་གོ་མི་འདུག་ཁྲི་སྲོང་ལྡེའུ་བཙན་སྐབས་ལ། རྒྱ་གར་དང་རྒྱ་ནག་ལ་སོགས་པ་ནས་སྨན་པ་དགུ་བོད་ལ་ཕེབས། བོད་ལ་ཕེབས་ནས་གཡུ་ཐོག་ཡོན་ཏན་མགོན་པོ་མཉམ་དུ་གཡུ་ཐོག་པ་ཆེན་པོ་མཉམ་དུ་བགྲོ་གླེང་བྱས། བགྲོ་གླེང་བྱས་ནས་མཐའ་མ་མཐའ་མ་ཡུལ་ག་ས་ག་ན་ཕེབས་ཀྱི་སྨན་པ་དགུ་དགུ་དང་མཉམ་དུ་བགྲོ་གླེང་བྱས་པའི་རྒྱལ་ཁ་ཐོག་མ་དེ་རྒྱལ་ཁ་ཐོབ་ཡ་དེ་གཡུ་ཐོག་ཡོན་ཏན་མགོན་པོ་ལ་ཐོབ། གཡུ་ཐོག་ཡོན་ཏན་གྱིས་ཐོབ་པ་དང་ཆབས་ཅིག་ཏུ་སྨན་པ་དགུ་ཡིས་ཀྱང་གཡུ་ཐོག་ཡོན་ཏན་མགོན་པོ་ལ་དཔེ་མི་སྲིད་གུས་ཞབས་ཆེན་པོ་ཞུ་བ་རེད་ལ། གཡུ་ཐོག་པའི་ཁ་ཤས་སུ་ཀོང་པོ་ཡུལ་གྱི་ནང་ཚན་སྨན་ལུང་ཞེས་བྱ་བའི་ལུང་པ་དེ་ལ་སྨན་གྱི་སློབ་སྦྱོང་བྱེད་ས་གི་སློབ་གྲྭ་དང་པོ་དེ་ད་སློབ་གྲྭ་ས་འགྲིག་འདུག་སྨན་གྱི་སློབ་སྦྱོང་བྱེད་ས་གི་དགོན་པ་དང་པོ་དེ་བརྒྱབ་པ་རེད། ད་བ་སེམས་ཆགས་བཏབ་པ་རེད་ལ། དེ་གཅིག་བྱས། ད་གཉིས་པ་ད་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་ཡོད་རེད་ད། ད་དེ་ཆོས་རྒྱལ་སུ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་ད་སྲོང་བཙན་སྒམ་པོ་སྐབས་ལ་བོད་ཀྱི་ཡི་གེ་གཏན་འབེབས་བྱས་པ་རེད། ད་ཁྲི་སྲོང་ལྡེའུ་བཙན་སྐབས་བོད་ཀྱི་ཡི་གེ་འདི་ད་བེད་སྤྱོད་བཏང་ནས་གང་ཟག་རྒྱ་གར་སྐད་ནས་བོད་སྐད་ལ་མང་པོ་བསྒྱུར་གྱི་ཡོད་རེད་བ། འོ་དེ་མདོ་དེ་ལས་ཀྱང་མང་བ་ག་རེ་ཟེར་ལབ་པ་ཡིན་ན་ཆོས་རྒྱལ་བའི་བཀའ་ཆོས་ཁ་སང་འདི་མཁན་སློབ་ཆོས་གསུམ་ཟེར། མཁན་སློབ་ཆོས་གསུམ་འོ་དེ་གནད་འགག་ཆེན་པོ་རེད་དེ། གཉིས་པ་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་དང་ད་ཉེ་ཨ། རྒྱ་གར་ནས་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ཏེ་མཁན་སློབ་ཆོས་གསུམ་ཞལ་འཛོམས་ཟེར། གནད་འགག་ཆེན་པོ་ཞིག་རེད། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་རྒྱ་གར་ནས་མཁན་ཆེན་ཞི་བ་འཚོ། རྒྱ་གར་གྱི་དཔེ་མི་སྲིད་ཀྱི་མཁས་པ་ཆེན་པོ་མཁན་ཆེན་ཞི་བ་འཚོ་དང་ཤཱནྟ་རཀྵི་ཏ་ཟེར་ཏེ། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་གུ་རུ་རིན་པོ་ཆེ། སློབ་དཔོན་པདྨ་འབྱུང་གནས་སུ་གུ་རུ་རིན་པོ་ཆེ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད་ཟེར། ཨོ་རྒྱན་རིན་པོ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཟེར་བ། འོ་གུ་རུ་རིན་པོ་ཆེ་གཟུངས་སྔགས་དེ་ཡིན་པ། བྱས་ཙང་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་ཤཱནྟ་རཀྵི་ཏ་དང་། སློབ་དཔོན་པདྨ་འབྱུང་གནས། སློབ་དཔོན་པདྨ་འབྱུང་གནས་གདན་དྲངས་ཏེ། གདན་དྲངས་ཟེར། གདན་དྲངས་ཏེ་གདན་འདྲེན་ཞུས་ནས་མཁན་སློབ་ཆོས་གསུམ་ཞལ་འཛོམས། མཁན་སློབ་ཆོས་གསུམ་ཟེར་བ། མཁན་སློབ་ཆོས་གསུམ་ཟེར་འདུག་ཨ། དེ་མཁན་ཟེར་ན་མཁན་ཆེན་ཞི་བ་ཟེར། ཚིག་ཁོ་རང་ནང་ལ་ཡོད་རེད། མཁན་སློབ་ཆོས་གསུམ་ད། མོ་ཁ་ན་མཁན། ས་ལ་བཏགས་སླ་ན་རོ་སློ་བ་སློབ། ཆ་ན་རོ་ཆོ་ས་ཆོས། གའོ་ས་ཡོ་གསུམ་མ་གསུམ། མཁན། མཁན་ཟེར་ན་མཁན་ཆེན་ཞི་བ་འཚོ། སློབ་ཟེར་ན་སློབ་དཔོན་པད་མ་འབྱུང་གནས། སྐབས་དེ་དུས་སྒང་ལ་གདན་འདྲེན་ཞུ་སུ་རེད། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཟེར་བ། མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ། སློབ་སློབ་དཔོན་པད་མ། ཆོས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། མཁན་སློབ་ཆོས་གསུམ། མཁན་སློབ་ཆོས་ཞལ་འཛོམས་བྱུང་། ད་འདི་ངས་གལ་ཆེན་པོ་ཞེ་པོ་རེད། བྱས་ཙང་ཁྲི་སྲོང་ལྡེའུ་ག་ས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྒང་ལ་མཁན་སློབ་ཆོས་གསུམ་ཞལ་འཛོམས་པ་རེད། མཁན་སློབ་ཆོས་གསུམ་ཞལ་འཛོམས་སྟངས་དེ་ག་རེ་ཟེར་ལབ་པ་ཡིན་ན། རྒྱ་གར་ནས་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པད་མ་འབྱུང་གནས་གདན་དྲངས། སུས་གདན་དྲངས་པ་རེད། བོད་ཀྱི་རྒྱལ་པོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནང་ནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་བོད་ལ་གདན་དྲངས་པ་རེད། བྱས་ཙང་ཁོང་གསུམ་མཁན་སློབ་ཆོས་གསུམ་ཞལ་འཛོམས། མཁན་སློབ་ཆོས་གསུམ་དང་མཁན་སློབ་ཆོས་གསུམ་ཞལ་འཛོམས་པ་རེད་ཟེར་འདུག་མཁན་སློབ་མཁན་ཆེན་ཞི་བ། སློབ་སློབ་དཔོན་པད་མ་འབྱུང་གནས། ཆོས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཞལ་འཛོམས་ལབ། ད་ཅིག་སྐབས་དེ་དུས་སྒང་ལ་མཁན་ཆེན་ཞི་བ་འཚོ་མཉམ་དུ་ལ། ད་ཁྱེད་རང་ཤོག་གྲངས་48་ལོས་རེད། མཁན་ཆེན་ཞི་བ་འཚོ་མཉམ་དུ་ལ་རྒྱ་གར་ནས་ག་ས་རྒྱ་གར་སློབ་དཔོན་པད་མ་འབྱུང་གནས་དང་དེ་མ་ཡིན་པའི་དགེ་སློང་12། མཁན་ཆེན་ཞི་བ་འཚོ་མཉམ་དུ་ལ་རྒྱ་གར་གྱི་དགེ་སློང་12་བོད་ལ་ཕེབས་པ་རེད་ལབ་རེད། ད་དགེ་སློང་ཕེབས་པ་བྱས་ཕེབས་སྐབས་དེ་དུས་སྒང་ད་ང་ཚོ་བོད་སྐབས་དེ་དུས་སྒང་བོད་ལ་རབ་བྱུང་ཡོད་མ་རེད་བ། དགེ་འདུན་པ་ཡོད་མ་རེད་བ། ཀ་དགེ་འདུན་པ་ཡོང་ད་ག་ནས་ཡོང་། སད་མི་མི་བདུན་ཟེར་ག་འདྲས་བྱུང་ཨ། བོད་དུ་རབ་བྱུང་གི་སྡེ་ཐོག་མ་དེ། བོད་དུ་གྲྭ་པ་གི་སྡེ་ཐོག་མ་དར་ཡ་དེ་སུའི་སྐབས་ནས་དར་བ་ཟེར་ན་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་ནས་དར་བ་རེད། ད་ལྟ་ང་རང་ཚོ་གི་རབ་བྱུང་ངུར་སྨྲིག་གི་སྡེ་ཟེར། ད་ན་བཟའ་ག་ས་ན་བཟའ་སེར་པོ་བསྣམས། ང་རང་ཚོ་དགེ་འདུན་པ་ན་བཟའ་བསྣམས་ཀྱི་འདུག་ཨ། རབ་བྱུང་ངུར་སྨྲིག་ཟེར། ངུར་སྨྲིག་ཟེར་ན་ཕ་ན་བཟའ་དེ་གི་ན་བཟའ་དེ་གི་ཚོན་མདོག་གི་མིང་རེད་བ། རབ་བྱུང་ངུར་སྨྲིག་གི་སྡེ། བྱས་ཙང་ང་ཚོ་ན་བཟའ་ག་ས་འདི་ན་བཟའ་སྟོད་འགག་ལ་སེར་པོ་དང་དེ་ནས་དམར་པོ་བསྣམས་མཁན་དེ་ང་ཚོ་རབ་བྱུང་ངུར་སྨྲིག་གི་སྡེ་ཟེར་གྱི་ཡོད་རེད། འོ་སྐབས་དེ་དུས་སྒང་ལ་ང་ཚོ་གྲྭ་པ་ཐོག་མ་མདོར་བསྡུ་བའི་ང་ཚོ་ཕལ་སྐད་ནས་བཤད་པ་ཡིན་ན། གྲྭ་པ་ཐོག་མ་བྱུང་ཡོད་ན་སུའི་སྐབས་བྱུང་བ་རེད། ཆོས་རྒྱལ་ཁྲི་སྲོང་ལྡེའུ་སྐབས་བྱུང་། ག་འདྲས་བྱུང་བ་རེད། ཡང་ག་མཁན་ཆེན་ཞི་བ་འཚོ་མཉམ་དུ་ལ་རྒྱ་གར་ནས་དགེ་སློང་12་གདན་དྲངས། དགེ་སློང་12་གདན་དྲངས་ནས་ག་རེ་བྱས་རེད་ཟེར་ན། ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་བོད་ཀྱི་ནང་ནས་བོད་ཀྱི་ཕ་ནང་ལ་བོད་ཀྱི་སློབ་ཕྲུག་བོད་ཀྱི་བོད་ཕྲུག་བོད་པའི་ཕྲུ་གུ་བོད་པའི་ཕྲུ་གུ་རིག་པ་བཀྲ་བ་བཀྲ་བ་བཀྲ་བ་རིག་པ་བཀྲ་བ་ཟེར་ན་དཔེ་མི་སྲིད་སྤྱང་གྲུང་མདོག་སྤྱང་གྲུང་ལྡན་ལྡན་པ་སྤྱང་གྲུང་ཅན་མི་23། མི་23་དང་པོ་མི་23་ཙམ་རུག་རུག་བཟོ་བ་རེད་ལབ་རེད། རྒྱ་བོད་པའི་གི་སློབ་ཕྲུག་བོད་པའི་གི་བུ་གཞོན་གཞོན་ད་བུ་ཕྲུག་གཞོན་གཞོན་23་དཔེ་མི་སྲིད་ཀྱི་སྤྱང་གྲུང་དང་ལྡན་པའི་སྤྱང་གྲུང་དང་ལྡན་པའི་གི་མི་23། ད་བོད་དར་མ་དེ་འདྲ་ཡིན་ག་ལོ་10་15་སླེབས་དེ་དེང་འོ་དེ་ནས་མི་23་རུག་རུག་བཟོ། རུག་རུག་བཟོ་ནས་ག་རེ་བྱས་ཟེར་ལབ་པ། དེའི་ནང་ནས་མི་བདུན་བདམས། སད་མི་མི་བདུན་ཟེར་ད། སད་མི་མི་བདུན་ཟེར་ད། སད་མི་མི་ད་གཉིས་པ་གསུམ་པ་དང་པོ་གསུམ་པ་ཟེར་ཡ། སད་མི་མི་བདུན་རབ་ཏུ་བྱུང་ནས་རབ་བྱུང་གི་སྡེ་ཐོག་མར་དར། སད་མི་མི་བདུན། སད་མི་མི་བདུན་ཟེར། སད་ཟེར་དུས་སྒང་ལ་སད་མི་བརྟག་དཔྱད་བྱས། སད་ཟེར་ན་བརྟག་དཔྱད་རེད། བརྟག་དཔྱད་བྱེད་མཁན། སད་མི་ཟེར་ན་བརྟག་དཔྱད་བྱེད་མཁན་མི་ལབ་རེད། བདུན་ཟེར་ན་ད་ག་བདུན་རེད། སད་མི་སད་མི་ཟེར་ན་བརྟག་དཔྱད་བྱེད་ཡག་གི་མི་ལབ་རེད། བདུན་ཟེར་ན་མི་བདུན་ཟེར་ན་མི་བདུན་རེད། ད་ག་བདུན་དེ་རེད་བ། ད་བརྟག་དཔྱད་མི་བདུན་ག་སྐབས་དེ་སྔོན་ལ་ང་ཚོ་བོད་ལ་འདི་ཡོད་མ་རེད་བ། གྲྭ་པ་ཡོད་མ་རེད་བ། ད་ཁྲི་སྲོང་ལྡེའུ་བཙན་ག་རེ་ཁྲི་སྲོང་ལྡེའུ་བཙན་ག་རེ་གནང་བ་རེད། དང་པོ་མི་23་རུག་རུག་བཟོ། མི་23་དེ་ལ་སྐད་ཡིག་མང་པོ་བསླབས་པ་རེད། སྐད་ཡིག་ག་རེ་བསླབས་པ། རྒྱ་ནག་གི་སྐད་བསླབས། ཁ་ཤས་ལ་རྒྱ་ནག་སྐད་དང་བལ་པོ་བལ་ཡུལ་གྱི་སྐད་དང་ཟ་ཧོར་གྱི་སྐད་དང་ཁ་ཆེའི་སྐད་དང་ལིའི་སྐད་དང་མང་པོ་ལ་མདོར་བསྡུ་ན་སྐད་ཡིག་འདྲ་མི་འདྲ་བསླབས། སྐད་ཡིག་འདྲ་མི་འདྲ་བསླབས་ནས་དེའི་ནང་ལས་ཀྱང་དེའི་ནང་ལ་མི་བདུན་ཟུར་དུ་བཏོན་ནས། མི་བདུན་ཟུར་དུ་བཏོན་ནས་ག་རེ་ཆེད་དུ། གྲྭ་པ་བཟོ་ཡག་གི་ཆེད་དུ། མི་བརྟག་དཔྱད་བོད་གངས་ཅན་ལྗོངས་ལ་གྲྭ་པ་མི་བདུན་དེ་བརྟག་དཔྱད་བྱས། མི་བདུན་དེ་དཔེ་མི་སྲིད་ཀྱི་ཁྲིམས་གཙང་མ་དང་འགྲིག་པ། གྲྭ་པའི་ཁྲིམས་སྲུང་ཡག་དང་ཚང་མ་ཡག་པོ་སྲུང་སོང་ན། སྒྲིག་འཛུགས་ཡག་པོ་ཁེལ། སྒྲིག་འཛུགས་མདོར་བསྡུ་སྒྲིག་འཛུགས་དང་ལྡན་པའི་སྒང་ལ་དཔེ་མི་སྲིད་ཡག་པོ་བྱུང་སོང་ན། བོད་གངས་ཅན་ལྗོངས་ལ་རབ་བྱུང་གི་བསྟན་པ་དར་ཡག་ཡོད་དགོངས་ནས། དར་གྱི་རེད་དགོངས་ནས་ག་རེ་བྱས། མི་23་གྱི་ནང་ནས་ཀྱི་མི་བདུན་ཟུར་འདོན་བྱས་ནས། དེ་མི་བདུན་ལ་ག་རེ་ཟེར། སད་མི་མི་བདུན། སད་མི་བརྟག་དཔྱད་བཏང་ཡག་གི་མི་བདུན་ལ་ག་རེ་བརྟག་དཔྱད་བཏང་ཡག་བོད་ལ་རབ་བྱུང་བྱེད། བོད་ལ་དགེ་སློང་སྒྲུབ་པ་ཡིན་ན། གྲྭ་པ་སྒྲུབ་པ་ཡིན་ན། གྲྭ་པ་ཡོང་ས་ཡག་པོ་ཡོང་ས་རེད་མ་རེད་ལྟ་ཡག་ཆེད་དུ་བརྟག་དཔྱད་བཏང་ཡག་ཚང་མི་བདུན། མི་བདུན་ཕར་མི་23་ནས་མི་བདུན་ཚུར་བཏོན་ཡོང་ནས། འོ་དེ་མི་བདུན་དེ་ག་སད་མི་མི་བདུན། སད་མི་ཟེར་བརྟག་དཔྱད་བཏང་ཡག་གི་མི་བདུན། མི་བདུན་བརྟག་དཔྱད་བཏང་ཡག་གི་མི་བདུན། ག་རེ་བརྟག་དཔྱད་བཏང་ཡག་གྲྭ་པ་བྱེད་པ་ཡིན་ན་གྲྭ་པ་བྱེད་ཐུབ་ས་རེད་མ་རེད་བརྟག་དཔྱད་བཏང་ཡག་ཆེད་དུ། བྱས་ཙང་སད་མི་མི་བདུན་རབ་ཏུ་བྱུང་འདུག་སད་མི་མི་བདུན། སད་མི་ཡོང་སྟངས་ངས་ཞུས་ཡིན་པ། དང་པོ་ཕ་གི་ནང་ལ་ཁྲི་སྲོང་ལྡེའུ་བཙན་གྱིས་མི་23་རུག་རུག་བཟོ། དེ་མི་23་དེ་ལ་རྒྱ་ནག་དང་ཁ་ཆེ་དང་ཟ་ཧོར་དང་ཁ་ཆེ་དང་ལི་སོགས་སྐད་རིགས་མང་པོ་བསླབས། སྐད་རིགས་མང་པོ་བསླབས། དེའི་ནང་ནས་ཀྱང་མི་བདུན་ཟུར་ལ་ཟུར་འདོན་བྱས་ནས། ཟུར་འདོན་བྱས་ནས་ཟུར་འདོན་བྱས་པའི་མི་བདུན་དེ་ག་སད་མི་མི་བདུན་ཟེར་བ་རེད། འོ་དེ་སད་མི་མི་བདུན་ཟེར་བརྟག་དཔྱད་བཏང་ཡག་གི། མདོར་བསྡུ་བ་ཡིན་ན་བོད་སད་མི་མི་བདུན་ཟེར་བ་ག་བརྟག་དཔྱད་བཏང་ཡག་གི་མི་བདུན། ག་རེ་བརྟག་དཔྱད་བཏང་ཡག་རབ་བྱུང་བྱས་པ་ཡིན་ན་བྱེད་ཐུབ་ས་རེད། འོ་རབ་བྱུང་དུ་བཙུན་མོ་མི་ཟླ་བ་ས། ད་དེ་མ་ཟད་པའི་ཆོས་ཁྲིམས་ཁྲི་སྲོང་ལྡེའུ་ག་རེ་བྱས་རེད། ད་ལྟ་ང་ཚོ་བོད་ཀྱི་ད་དགོན་པ་ཐོག་མ་དེ་ཡིན་གྱི་རེད། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་གཙུག་ལག་ཁང་དུ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཆེན་པོ་གསར་བཞེངས་མཛད། ད་མཛད་རྗེས་ཆེ་ཤོས་ཀྱི་ད་འདིར་དེ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་། བསམ་ཡས་གཙུག་ལག་ཁང་ཟེར་དེ་ཐོག་མ་བོད་ཀྱི་ནང་ལ་གཙུག་ལག་ཁང་དང་པོ་དེ་ཡིན་གྱི་རེད། ཕལ་ཆེར་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཟེར་ཐོག་མ་བཞེངས་མཁན་སུ་ཟེར་ན་མཁན་ཆེན་ཞི་བ་ག་ཟེར་དེ། མཁན་སློབ་ཆོས་གསུམ་ཞལ་འཛོམས་ནས་བཞེངས་པ་རེད་ལ། མཁན་ཆེན་ཞི་བ་འཚོ་སློབ་དཔོན་པད་མ་འབྱུང་གནས་ཁྲི་སྲོང་ལྡེའུ་བཙན་གསུམ་ཞལ་འཛོམས་ནས་གར་ཆེན་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་ལ་བཞེངས་པ་རེད་ལ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཆེན་པོ་གསར་བཞེངས་མཛད་ས། ད་དེ་གསར་བཞེངས་མཛད་པ་ཙམ་མ་ཡིན་པར་དེའི་ནང་ལ་བསམ་ཡས་མི་འགྱུར་ལྷུན་གྱིས་གཙུག་ལག་ཁང་ཆེན་པོ་རྒྱ་ཆེན་པོ་རྒྱ་ཆེ་ཆུང་ག་ཚོད་འདུག་གཟིགས་ཨ། དེ་ལ་གླིང་ཡང་ན་སྡེ་ཚན་མི་འདྲ་བ་བརྒྱད་ཡོད། ད་དེ་ལ་བསམ་ཡས་མི་འགྱུར་ལྷུན་གྱིས་གཙུག་ལག་ཁང་ཁོ་རང་ལ་ཡང་སྡེ་ཚན་མ་འདྲ་བ། སློབ་སྦྱོང་བྱེད་ས་སྡེ་ཚན་མ་འདྲ་བ་བདུན་ཡོད་རེད། ད་འདི་ཡང་ཁྱེད་རང་འདི་གཟིགས་ཤོག་ཨ། འདི་ཤོག་གྲངས་འདི་49གི་དུམ་ཚན་གཉིས་པ་ནས་གཟིགས་ཤོག་ཨ། གང་ལྟར་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་ཁ་སང་འདི་བསམ་ཡས་ཀྱི་སྒྲ་འགྱུར། བསམ་ཡས་ཀྱི་སྒྲ་སྒྱུར་ལོ་ཙཱ་འདུག་ཨ། སྒྲ་སྒྱུར་ལོ་ཙཱ་གླིང་འདུག་ཨ། བདུད་འདུལ་སྔགས་པ་གླིང་། རྣམ་དག་ཆོས་ཁྲིམས་གླིང་དུ་ཆོས་བྱས་ས། དགའ་ལྡན་སེམས་བསྐྱེད་གླིང་དུ་བྱང་སྡོམ་མཛད་ས། འོ་དེ་སོགས་པ་གི་མདོར་བསྡུ་བ་ཡིན་ན་ཕ་གི་ནང་ལ་ཁ་སང་འདི་ནང་ལ་གླིང་བརྒྱད་ཟེར་ལ་གླིང་བརྒྱད་དེ་ཕ་གི་ལ་ཡོད་རེད། གླིང་བརྒྱད་ནང་ག་རེ་ག་རེ་སློབ་སྦྱོང་བྱེད་ས་ཡིན་པ་དེ་ཕ་གི་གསལ་པོ་ཞེ་པོ་ཅིག་ཡོད་རེད། ཕ་གི་ནང་ལ་ཁྱེད་རང་དེ་ཀློག་ཡོང་རོགས་གནང་། ཤོག་གྲངས་49གི་དུམ་མཚམས་གཉིས་པ་དང་ནང་འདུག་ཨ། འོ་བསམ་འདི་ཁ་སང་འདི་འདུག་ཨ། སྒང་དེ་ལ་བདུད་འདུལ་སྔགས་འདུག་ག་ས་འདི་སྒྲ་སྒྱུར་ལོ་ཙཱ་གླིང་རེད། བྱས་པ་དེ་གཉིས་པ་དེ་ག་ས་བདུད་འདུལ་སྔགས་པ་གླིང་རེད། གསུམ་པ་རྣམ་དག་ཆོས་ཁྲིམས་གླིང་རེད། བཞི་པ་དེ་ག་རེ་ཟེར་ལབ་པ་ཡིན་པ་ཡིན་ན་དགའ་ལྡན་སེམས་བསྐྱེད་གླིང་རེད། ལྔ་པ་དེ་མི་གཡོ་བསམ་གཏན་གླིང་རེད། དྲུག་པ་དེ་བརྡ་སྤྲོད་ཚངས་པའི་གླིང་རེད། བདུན་པ་དེ་བཻ་རོ་ཙ་ནའི་གླིང་རེད། བཞི་པ་དེ་ག་ས་ཀུན་རྫོབ་བཻ་རོའི་གླིང་། འོ་དེ་བསམ་ཡས་མི་འགྱུར་ལྷུན་གྱིས་གཙུག་ལག་ཁང་དུ་ནང་ལ་གཙུག་ལག་ཁང་ལ་ཡན་ལག་བརྒྱད་ཡོད་རེད་ཟེར་ཏེ་གླིང་མ་འདྲ་བ་བརྒྱད་བཟོ་དེ་སྒང་ལ་ཤོག་གྲངས་དེ་ན་གསལ་ཡ་ཅིག་འདུག་བསམ་ཡས་མི་འགྱུར་ག་ས་གླིང་ག་དེ་ལ་བསམ་ཡས་མི་འགྱུར་ལྷུན་གྱིས་གཙུག་ལག་ཁང་དེ་ལ་སྡེ་ཚན་མི་འདྲ་བ་བརྒྱད་ཡོད། སྡེ་ཚན་མི་འདྲ་བ་བརྒྱད་དེ་ད་ལྟ་ངས་ཤོག་གྲངས་དགུ་པ་གི་ཕ་གི་དུམ་མཚམས་གཉིས་པ་ནང་ལ་བསྟན་ཡོད། དེ་ཁྱེད་རང་ཚོ་ངེས་པར་དུ་ལྗགས་ཀློག་གནང་རོགས་གནང་ལབ་ཡིན། ད་ཆོས་རྒྱལ་ཁྲི་ད་དེ་ད་ངས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ། རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོ་ཅན་གྱི་སྡེ་གཉིས་དར་བ་རེད་ལབ་རེད། རབ་བྱུང་མ་ད་དགོངས་དག་མ་རེད། དེ་མ་རེད། རབ་བྱུང་ངུར་སྨྲིག་གི་སྡེ་དང་དར་བ་གོས་དཀར་ལྕང་ལོ་སྡེ་ཡོད། ཁྲི་སྲོང་ད་ཕ་གི་ནང་བྱས་ཙང་ད་ང་རང་ཚོ་ཆོས་རྒྱལ་འདི་ནང་མི་འདུག་ངས་འཕྲོས་ནས་བཤད་བཞག་གོ། མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། སྲོང་བཙན་སྒམ་པོ། ཁྲི་སྲོང་ཁྲི་རལ་པ་ཅན། ཁྲི་རལ་པ་ཅན་གྱི་སྐབས་ལ་ཡང་འདི་ག་ས་ཁྲི་སྲོང་ལྡེའུ་བཙན་སྐབས་ནས་དར་བའི་གི་དགེ་འདུན་དེ་ཚོར་དཔེ་མི་སྲིད་གུས་ཞབས་བྱས་ནས་ཁོ་རང་གི་དབུ་སྐྲ་ལ་ཁྲི་རལ་པ་ཅན་ཁོ་རང་གི་དབུ་རྩེ་ལ་དར་ཡུག་གཉིས་བཏགས་ནས་ཁ་བཏགས་ལ་སོགས་པ་གཉིས་བཏགས་ནས་གཅིག་དར་ཡུག་གཅིག་གི་སྒང་ལ་རབ་བྱུང་ངུར་སྨྲིག་གི་སྡེ་ན་བཟའ་སེར་པོ་བསྣམས་མཁན་གཅིག་བསྡད་ཆོག་གཅིག་གི་སྒང་ལ་སྔགས་པ་སྡེ། ད་ལྟ་ང་ཚོ་གོས་དཀར་ལྕང་ལོ་ཅན་གྱི་སྡེ་ཟེར་འདུག་དཔེར་ན་ན་བཟའ་དཀར་པོ་བསྣམས། ཤམ་ཐབས་དཀར་པོ་ནི་གོང་མ་རིན་པོ་ཆེ། ང་རང་ཚོ་དཔེ་མི་སྲིད་དེང་སང་མཇལ་གྱི་སྐལ་བ་ཡོད་ངེས། གོང་མ་རིན་པོ་ཆེ་ཤམ་ཐབས་དཀར་པོ་བསྣམས་ཀྱི་འདུག་གོས་དཀར་ལྕང་ལོ་ཅན་གྱི་སྡེ་སྔགས་པ་རེད། སྔགས་པའི་སྡེ་ཟེར་ཆེ། དབུ་སྐྲ་བཞག་ལྕང་ལོ་ཅན་དབུ་སྐྲ་བཞག་གོས་དཀར་པོ་བསྣམས་དགོས། འདི་སྡེ་གཉིས་དེ་ལ་དཔེ་མི་སྲིད་གུས་ཞབས་བྱས་ཟེར་ལོ་རྒྱུས་ཡོད། འོ་དེ་ད་ལྟ་ངས་སྐད་ཆ་འཕྲོས་ནས་བཤད། འདིའི་ནང་ལ་ད་ཡོད་མ་རེད། ད་འདི་ནང་ལ་ད་ལྟ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེའུ་བཙན་སྐབས་ལ་མཛད་རྗེས་ཆེ་ཤོས་དེ་ག་ཚོད་ལབ་པ་ཡིན་ན། རྒྱ་གར་ནས་མཁན་ཆེན་ཞི་བ་འཚོ་སློབ་དཔོན་པདྨ་འབྱུང་གནས་བོད་ལ་གདན་དྲངས། དེ་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་གཙུག་ལག་ཁང་བཞེངས། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་གཙུག་ལག་ཁང་བཞེངས་པ་ཙམ་མ་ཡིན་པར་དེའི་ནང་ལ་སྡེ་ཚན་བརྒྱད། སྡེ་ཚན་བརྒྱད་ཡོད། སློབ་སྦྱོང་འདྲ་མིན་དེ་བྱེད་ས། སྒོམ་རྒྱབ་ས་དང་ད་ཆོས་བཤད་ས་དང་བརྡ་སྤྲོད་པའི་རིག་པ་བཤད་ས་སོགས་པ་དང་མདོར་བསྡུ་བ་ཡིན་ན་གླིང་བརྒྱད་ལ་སོགས་པ་གི་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་བཞེངས་ནས་སངས་རྒྱས་བསྟན་པ་དར་ཞིང་རྒྱས་པར་མཛད་པ་རེད་བ། འོ་དེ་ལ་གླིང་བརྒྱད་ཡོད་ཟེར་ལབ་རེད། ད་དེ་གཞུག་དེ་ལ་ག་རེ་ཟེར་ལབ་པ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་གོས་ཁྲི་སྲོང་ཡབ་ལགས་ནས་ཟེར་མཛངས་པའི་མི་བདུན་ཡང་ཐོན་གྱི་ཡོད་ད། གོས་ཁྲི་སྲོང་ཡབ་ལགས་ནས་མཛངས་པའི་མི་བདུན་གྱི་དྲུག་པ་ཡིན་ཟེར་འདུག་སྟེ། ད་དྲུག་པ་དེ་ག་ཟེར་ལབ་པ་ཡིན་ན་འདི་རེད། ག་ས་འདི། མཛངས་པའི་མི་བདུན་གྱི་ནང་ནས་དྲུག་པ་དེ་སུ་རེད་ཟེར་ལབ་པ་ཡིན་ན་གོས་ཁྲི་སྲོང་ཡབ་ལགས་རེད་ཟེར་ལབ་རེད། འོ་ན་གོས་ཁྲི་སྲོང་ཡབ་ལགས་མཛངས་པའི་མི་བདུན་གྱི་ནང་ནས་དྲུག་པ་དེ་ཡིན་པ་ཡིན་ན་ཁོས་མཛངས་པའི་ལས་ཀ་ག་རེ་བྱས་ལབ་པ་ཡིན་ན། མཛངས་པའི་ལས་ནི་སྔགས་རེ་ཞལ་ལྕེ་གསོལ་ཐང་གཏོང་ཐང་དུ་བཅས་པ་མེད་པ་ལ་ཁྲིམས་སུ་བཅས་ཏེ། ཁྲིམས་སུ་བཅས་ནས་ཁྲིམས་ཡིག་ཆེན་པོ་བཟོས་པས། བློན་པོ་ཕྱི་མ་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ། ས་འདི་ཡག་པོ་ཉན་ཤོག་ཨ། ད་ག་རེ་བྱུང་ཟེར་ལབ་པ་ཡིན་ན་གོས་ཁྲི་སྲོང་ཡབ་ལགས་ཀྱི་མཛངས་པའི་མི་བདུན་གྱི་ནང་དྲུག་པ་དེ་རེད་ཟེར་ལབ་རེད། ཁོང་གིས་མཛངས་པའི་ལས་ཀ་ག་རེ་བྱས་ཟེར་ལབ་པ་ཡིན་ན། སྔོན་མ་ཡིན་པ་ཡིན་ན་དེ་སྔོན་ལ། ང་ཚོ་གསོལ་ཐང་དང་གསོལ་ཐང་དང་གཏོང་ཐང་འདི་ཚིག་དོན་དག་ཧ་གོ། གོ་ས་ན་རོ་གསོལ་ས་གསོལ། ཐ་ང་ཐང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་ཐང་། གསོལ་ཐང་དང་གཏོང་ཐང་འདི་ཟེར། དཔེར་ན་མི་གཉིས་རྒྱབ་འདྲེ་ཤོར་སོང་ན། མི་གཉིས་རྒྱབ་འདྲེ་ཤོར་སོང་ན་མི་གཅིག་གིས་མི་གཅིག་དེ་ལ་མ་བསད་དགོས་ཟེར་བཟོ་དང་གྲི་བཙུགས་ས་གྲི་དང་དེ་འདྲ་བཙུགས་ནས་མ་བསད་དགོས་ཟེར་བཟོ་སོང་ན། དེ་རྒྱལ་པོ་སྐུ་མདུན་བྱས་ནས་གལ་སྲིད་མི་གཉིས་རྒྱབ་འདྲེ་ཤོར་ནས་མི་གཅིག་ལ་མི་གཅིག་གིས་རྨས་སྐྱོན་ཚབས་ཆེན་པོ་བཟོ་ཡོད་པ་ཡིན་ན། ཕར་ཕྱོགས་རྨས་སྐྱོན་ཕོག་ས་མི་དེ་ལ་རྨས་སྐྱོན་བཟོ་མཁན། གྲི་བཙུགས་མཁན་མི་དེ་དང་རྨས་སྐྱོན་བཟོ་མཁན་མི་དེ་གིས་སྨན་བཅོས་བྱེད་ཡག་གི་ཆེད་དུ་པེ་ཤག་འདི་པེ་ཤག་ད་ག་ཙམ་སྤྲད་དགོས་ཡོད་ད་སོགས་དེ་གསོལ་ཐང་ཟེར་ལ། ཕར་ལ་མི་དེ་ལ་དཔེ་མི་སྲིད་ཤི་མ་ཤི་ཚབས་ཤིག་ཁྱེད་རང་ཚོ་སྐད་ཆ་མ་ཚབས་ཤིག་ཡོད་པ་ཡིན་ན། རྡུང་བྱས་ཉེས་རྡུང་བཏང་བཞིན་ཡོད་པ་ཡིན། གྲི་བཙུགས་པ་སོགས་མདོར་བསྡུ་བ་ཡིན་ན་གྲི་བཙུགས་ས་ལ་གྲི་བཙུགས། མདོར་བསྡུ་བ་ཡིན་ན་གང་དུ་དཔེ་མི་སྲིད་རྨས་སྐྱོན་ཆེན་པོ་བཟོས་ཡོད་པ་ཡིན་ན་ཕ་བ་མི་དེ་སྨན་བཅོས་བྱེད་དགོས་ཡོད་ར། སྨན་བཅོས་བྱེད་ཡག་གི་ཆེད་དུ་འོ་ད་ག་ཙམ་འགྲོ་སོང་བཏང་དགོས་ཡོད་ད་ཁྲིམས་བཟོ་བ་དེ་བཟོ་སྟངས་བྱས། གཏོང་སྟངས་སམ་མི་གཅིག་བསད་པ་ཡིན་ན་མི་གཅིག་གིས་མི་གཅིག་བསད་པ་ཡིན་ན་མི་གཅིག་བསད་པ་ཡིན་ན་ཕ་གི་ཤུལ་ལུས་ལུས་དང་ནང་མི་དེ་ཚོ་ལ་འོ་ད་གུན་གསབ་ཟེར་ཡོད་རེད། སེམས་གསོ་ཟེར་ཡོད་རེད་པས། ཕ་ཕྱོགས་མི་བསད་མཁན་དེ་ལ་གསོད་མཁན་དེ་ལ་ཉེས་པ་ཟེར་ཡོད་རེད། འོ་དེ་ང་མ་སོང་ན་དེའི་ཆེད་དུ་ཡང་པེ་ཤག་སྤྲད་དགོས་ལ་སོགས་འོ་དེ་ལ་གཏོང་སྟངས་ལ་ཧ་གོ་སོང་། བྱས་ཙང་དེ་སྔོན་ལ་ཁོ་ཁྲི་སྲོང་ཡབ་ལགས་ཀྱི་སྔོན་ལ་མི་གཅིག་གིས་མི་གཅིག་ལ་མི་གཅིག་གིས་དབང་ཡོད་བྱས་ནས་མི་གཅིག་ལ་རྨས་སྐྱོན་ཆེན་མོ་བཟོས་པ་ཡིན་ན་ཁོ་ལ་དེ་ཁྲིམས་སུ་ཉེས་པ་ཟེར་མཁན་གཏན་འབེབས་ཡོད་མ་རེད་ལབ་པ་རེད། མི་གཅིག་གིས་མི་གཅིག་བསད་པ་ཡིན་ན་ཡང་མི་གསོད་མཁན་མི་དེ་ལ་ཕ་གི་ཤི་འགྲོ་མཁན་མི་ནང་མི་ཡིན་ན་འོ་དེ་ཚོ་ལ་ག་ཅིག་དངུལ་སྤྲད་ལ་སོགས་པ་དང་ཆད་པ་དེ་གཏན་འབེབས་ཡོད་མ་རེད་ལབ། བྱས་ཙང་ད་ཁོ་ཁྲི་སྲོང་ཡབ་ལགས་སྐབས་ལ་ག་ཅིག་གསོད་ཐངས་དང་གཏོང་ཐངས་བཅས་པ་མེད་པ་ལ་སྔོན་མ་ཁྲིམས་ཡོད་མ་རེད། མེད་པ་ལ་ཁྲིམས་སུ་བཅས་ནས་ཁྲིམས་བཟོས་ནས་ད་མི་གཅིག་གིས་མི་གཅིག་ལ་རྨས་སྐྱོན་བཟོས་སོང་ན་རྨས་སྐྱོན་བཟོ་མཁན་དེ་གིས་ཕ་གི་སྨན་བཅོས་བྱེད་ཡག་ཆེད་དུ་འགྲོ་སོང་འདི་བཏང་དགོས་ཡོད་ད། མི་གཅིག་གིས་མི་གཅིག་བསད་སོང་ན་གསོད་མཁན་དེ་གིས་ཕ་གི་ཤུལ་ལུས་ལུས་དོན་ཡོད་ད་ཁ་ཤས་སྐྱེ་དམན་ཡོང་སྲིད། བུ་ཕྲུག་ཡིན་སྲིད་པ་ག་རེ་ཡོང་སྲིད་པ་འོ་དེ་ཚོ་ལ། གུན་གསབ་ཟེར་བའི་སེམས་གསོ་བྱེད་ཆེད་དུ་པེ་ཤག་འདི་དང་འདི་སྤྲད་འོ་དེ་ཁྲིམས་སུ་བཅས་ཏེ། ཁྲིམས་ཡིག་ཆེན་པོ་བཟོས་ནས་ཁྲིམས་ཆེན་པོ་བཟོས་ནས་བཟོས་པའི་བློན་པོ་ཕྱི་མ་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བ། བློན་པོ་ཕྱི་མ་རྣམས་ལ་དཔེ་མི་སྲིད་ཀྱི་ལག་ལེན་བསྟར་ཞེ་པོ་བྱེད། ད་ཁྲིམས་བཟོས་བཞག་ན་ལག་ལེན་བསྟར་ཐེབས་ཞེ་པོ་ཡོད་རེད་བ། དཔེར་ན་མི་གཅིག་གིས་མི་གཅིག་རྨས་སྐྱོན་བཟོས་སོང་ན་རྨས་སྐྱོན་བཟོ་མཁན་དེ་གིས་རྨས་སྐྱོན་ཕོག་ས་ལ་འདི་སྤྲད་དགོས་ཡོད་ད། མི་གཅིག་གིས་མི་གཅིག་བསད་སོང་ན་གསོད་མཁན་དེ་གིས་ཕ་གི་ནང་མི་འདི་སྤྲད་དགོས་ཡོད་སོགས་དེ་ཁྲིམས་གཏན་འབེབས་བྱས་ཆོག་འོ་དེ་ཁྲིམས་བཟོ་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕ་གི་ནང་ལ་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། ཕ་གི་ཤུལ་ལ་དེ་བློན་པོ་ཕྱི་མ་རྣམས་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ལས་ཀ་བྱེད་བདེ་བོ་ཞེ་པོ་བྱུང་བ་རེད་ཟེར་ལབ་རེད། གྲུ་ཁྲི་སྲོང་ཡབ་ལགས་ག་གོ་སོང་མ་སོང་། དེ་ནས་དེ་ཤུལ་དུ་ལ་གཉེར་སྟག་ག་ཟེར། གཉེར་སྟག་བཙན་གདོང་གཟིགས། གཉེར་སྟག་བཙན་གདོང་གཟིགས་ད་འདི་འདུག་ཨ། ཡང་མཛངས་པའི་མི་བདུན་གཉིས་བྱུང་འདུག་ཨ། འདི་སྒང་ལ་ཁྲི་སྲོང་ལྡེའུ་དང་མཛངས་པའི་མི་བདུན་གཉིས་དྲུག་པ་བདུན་པ་གཉིས་བྱུང་འདུག་ཨ། གཉེར་ཁྲི་སྲོང་ཡབ་ག་ཟེར། གཉེར་སྟག་རི་གཉེར་ག་གཉེར་རེ་སྟག་བཙན་གདོང་གཟིགས་ནི་མཛངས་པའི་མི་བདུན། མི་བདུན་གྱི་བདུན་པ་ཡིན་ཟེར། ཨོ། ཁྲི་སྲོང་ལྡེའུ་བཙན་སྐབས་བྱུང་དོན་གྱི། གཉེར་སྟག་བཙན་འདི་ག་ཟེར། གཉེར་སྟག་བཙན་གདོང་གཟིགས་ཟེར་ཡ་དེ་མཛངས་པའི་མི་བདུན་གྱི་བདུན་པ་དེ་རེད་ལ། མཛངས་པའི་ལས་ནི་འབངས་མི་ཁྱིམ་རེ་ལ། ག་ས། ད་མི་ཁྱིམ་རེ་ལ། ག་ས། ར་ལང་མཛོ་གཡག་སོགས་བགོས་ནས་ཟེར། ད་དབུལ་ཕྱུག་སྙོམས་པ་ཟེར་ད་ཡང་གནད་འགག་ཆེན་པོ་ཞེ་པོ་རེད། དབུལ་ཕྱུག་སྙོམས་དཔེར་ན་ང་ཚོ་ཆོས་རྒྱལ་འདི་ཡིན་པ་ཁྲི་རལ་པ་ཅན་གྱི་དབུལ་ཕྱུག་ལན་གསུམ་སྙོམས་པ་རེད་ཟེར་ཆོག་རེད། དཔེར་ན་ང་ཚོ་བོད་ཀྱི་ནང་ལ་སྐྱབས་མགོན་རིན་པོ་ཆེ་དེང་སང་མང་པོ་གསུངས་འདུག་ཨ། ང་འཛམ་གླིང་ནང་ལ་དབུལ་ཕྱུག་ཁྱོན་སྙོམས་པོ་གི་རྒྱ་གར་ནང་ལ་ད་ག་ར་བ་ཕྱུག་པོ་ཅིག་ཡོད་ན་དཔེ་མི་སྲིད་ཕྱུག་པོ་ཧ་ཅང་གི་ཕྱུག་པོ་ཅིག་སྐྱོ་བོ་ཅིག་དུས་གསུམ་གྱི་ཁ་ལག་ཟ་ཡ་མེད་པ་དེ་ལྷག་བསྡད་དེ་འདྲ་ཡོད་རེད་བ། དབུལ་ཕྱུག་བྱས་ཙང་འདི་སྐབས་ལ། གཉེར་སྟག་བཙན་གདོང་གཟིགས་ཀྱི་སྐབས་ལ་ག་རེ་བྱས་ཟེར་བ་ཡིན་ན། བོད་མི་གི་འབངས་མི་ཁྱིམ་བདུན་རེ་ལ་ག་ས་རྟ་གླང་རྟ་ར་ཏ་ཏ་ཏ་བ་ལ་རྟ་དེ་རྟ་དགོས་ས་ལ་རྟ། གླང་ས་བ་ལང་དགོས་ས་ལ་བ་ལང་། མཛོ་དགོས་ས་ལ་མཛོ། གཡག་དགོས་ས་ལ་གཡག་བགོས་ནས་སྤྲད་ཟེར་བ། ད་མི་ང་ཚོ་འབྲོག་པའི་ནང་ལ་བོད་གངས་ཅན་ལྗོངས་ལ་ཞིང་འབྲོག་གཉིས་རེད་བ། འཚོ་བའི་རྟེན་གཞི་དེ་ཞིང་འབྲོག་གཉིས་རེད་བ། ཞིང་འབྲོག་གཉིས་ནང་ནས་འབྲོག་པ་དེ་ཚོ་ལ་འབྲོག་པ་སྐྱོ་བ་དེ་ཚོ་ལ་འདི་ག་ས་འདི་གཉེར་སྟག་བཙན་གདོང་གཟིགས་སྐབས་ལ་རྟ་དགོས་ས་ལ་རྟ། བ་ལང་དགོས་ས་ལ་བ་ལང་། མཛོ་དགོས་ས་ལ་མཛོ། གཡག་དགོས་ས་བགོ་བཤའ་བརྒྱབ་ནས་སྤྲད་ཡོད་རེད་ལ། བགོ་བཤའ་བརྒྱབ་སྤྲད་པ་ཙམ་འགྲིག་མ་རེད་བ། ང་ཚོ་འབྲོག་པ་ལ་དཀའ་ངལ་ཆེ་ཤོས་ག་རེ་ཡོང་གི་ཡོད་རེད། དབྱར་ཁ་ད་དཀའ་ངལ་ཡོད་མ་རེད། དབྱར་ཁ་ཆར་པ་དུས་སུ་འབབ་སོང་ན་དབྱར་དགུན་གཉིས་ཆ་རྩྭ་མང་པོ་སྐྱེ་གི་ཡོད་རེད། འབྲོག་པ་ལ་དཀའ་ལས་ཅིག་ཡོང་གི་ཡོད་མ་རེད། གལ་ཏེ་རྩྭ་མ་སྐྱེས་པ་སོགས་བྱུང་སོང་ན། རྩྭ་དཀོན་པོ་བྱུང་སོང་ན། རྩྭ་མ་སྐྱེས་པ་སོགས་དེ་འདྲ་དཀོན་པོ་བྱུང་སོང་ན། ར་ལུག་སེམས་ཅན་ཐམས་ཅད་རྩྭ་མེད་པ་བྱས་ནས་དགུན་ཁ་ལྟོགས་ཤི་ཐེབས་ཀྱི་ཡོད་རེད། དེ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཞེ་པོ་ཡོད་རེད། དེང་སང་ཡང་ང་ཚོ་བོད་ནང་ལ་འབྲོག་པ་ཡོད་པ་དང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད། དགུན་ཁ་དཔེ་མི་སྲིད་གངས་ཆེན་པོ་བརྒྱབ་སོང་ན་གངས་ཀྱི་འོག་ལ་རྩྭ་ཚང་མ་གངས་ཀྱི་འོག་ལ་ལྷག་ནས་ཇི་ལྟར་དུད་འགྲོ་ཟ་ཡ་རག་གི་ཡོད་མ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཁ་སང་ང་ཚོ་སྒང་ལ་ཕྱིན་པ་ཡིན་པ། ཕ་ག་ན་འབྲོག་ལ་ཐུལ་རྩི་འབྲོག་ལ་ཐུལ་རྩི་བཏབ་ཟེར། ད་ངས་མིང་དེ་དྲན་མ་སོང་བ། མཛངས་པའི་ལས་གཅིག་གི་ནང་ནས་འབྲོག་ལ་ཐུལ་རྩི་བཏབ་ཟེར་བའི་དགུན་ངན་རྒྱུགས་སོང་ན་འབྲོག་པ་ཅིག་དུད་འགྲོ་མང་པོ་ཤི་སོང་ན་རྒྱལ་པོ་ལ་བདེ་སྡུག་ཞུ་དགོས་ཀྱི་ཡོད་པ་ཡིན་ན་ངས་དུད་འགྲོ་ད་ག་ཙམ་ཤི་སོང་པགས་པ་རྩིས་རྒྱག་དགོས་ཀྱི་ཡོད་རེད་བ། འོ་བྱས་ཙང་དེ་རྒྱུ་མཚན་དེ་ལ་འདི་ག་རེ་ཞུ་ཟེར་ལབ་པ་ཡིན་ན། ག་ས་འདི་སྐབས་ལ་ག་རེ། གཉེར་སྟག་རྩེ་གཉན་བཙན་གདོང་གཟིགས་སྐབས་ལ་བོད་མི་ཚང་མ་ལ་དབུལ་ཕྱུག་སྙོམས་པའི་ཆེད་རྟ་དགོས་ས་ལ་རྟ། བ་ལང་དགོས་ས་བ། གཡག་དགོས་ས་མཛོ་དགོས་མཛོ་སྤྲད་ནས་ད་དེ་ཚོ་ལ་དགུན་དུས་རྩྭ་དགོས་ཀྱི་ཡོད་ར། དགུན་དུས་དཔེ་མི་སྲིད་གངས་ཆེན་པོ་བརྒྱབ་སོང་ན་རྩྭ་སྔོན་དགུན་དུས་སུ་སྐམ་པ་སོགས་ལག་ཆས་བྱས་ས། དགུན་ཁའི་དུས་སུ་དབྱར་ཁའི་དུས་རྩྭ་ཚང་མ་རུག་རུག་བཟོ། དེ་འདྲ་ཡིན་གྱི་རེད། ཕལ་ཆེར་དབྱར་ཁའི་དུས་སུ་རྩྭ་ཚང་མ་རུག་རུག་བཟོས་ནས་སྤུངས་བཞག་ན་བྱུ་བྱུ་བཟོས་བཞག་ན་དགུན་ཁ་ཕར་རི་ལ་རྩྭ་བཅད་ཟ་ཡ་མེད་པ་ཡིན་ན་སོ་སོ་ནང་ལ་དུད་འགྲོ་སར་རྩྭ་སྤྲད་ཡ་ཡོད་རེད་བ། འོ་དགུན་དུས་སུ་ལག་ཆས་བཞག་སོ། འོ་དེ་དཔེ་མི་སྲིད་ཀྱི་བྱས་རྗེས་ཆེན་པོ་ཞིག་ཅིག་བཞག་པ་རེད་ལབ་རེད། གནང་དུས་ཡིན་ཚེ་སྐབས་ལ། ད་དེ་ཤུགས་དེ་ལ་ཁ་སང་འདི་ནང་ལ་ང་ད་ལྟ་དེ་མཛད་རྗེས་ག་ཚོད་ལབ་པ་ཡིན་ན། སྐབས་འདི་ཁྲི་སྲོང་ལྡེའུ་བཙན་སྐབས་ལ་ཡང་མཛངས་མི་མི་བདུན་གྱི་དྲུག་པ་དང་བདུན་པ་བྱུང་། ད་དེ་ཤུགས་དེ་ལ་ཁ་དེ་འདུག་བ། སད་ན་ལེགས་འཇིགས་ཡོན། སད་ན་ལེགས་ལ་སད་ན་ལེགས་རྒྱལ་པོ་གཅིག་གི་མིང་རེད། སད་ན་རྒྱལ་པོ་གཅིག་གི་མིང་རེད། གཡུ་ཐོག་པ་བཙོན་དུ་ཡོད་པ་ལ་རྒྱལ་པོ་སད་ན་ལེགས་ཀྱིས་ཀླུ་ཡུལ་ནས་གདན་དྲངས་ཏེ་གཡུ་ཐོག་པ་གསོ་བ་རིག་པའི་བསྟན་པ་རྒྱ་ཆེར་སྤེལ། ད་གཡུ་ཐོག་པ་ཡང་གཡུ་ཐོག་ཡོན་ཏན་མགོན་པོ་ཕྱི་མ་གཡུ་ཐོག་པ་དེ་ཡིན་གྱི། ད་གཡུ་ཐོག་ཡོན་ཏན་མགོན་པོ་ཕ་གི་ད་མི་ངན་ཁ་ཤས་ཀྱིས་མི་ངན་སད་ན་ལེགས་འཇིགས་ཡོན་གྱི་སྐབས་ལ་ག་ས་ཁོ་རང་རྒྱལ་པོ་ཕེབས་པའི་སྐབས་ལ་གཡུ་ཐོག་ཡོན་ཏན་མགོན་པོ་ཡོད་མ་རེད། ག་ས་ན་མི་སྡུག་ཅག་ཁ་ཤས་ཀྱིས་ཀླུ་ཁ་ཏ་སང་གི་ཀླུ་ཡུལ་དེ་ལ། ཀླུ་ཡུལ་པའི་ཀླུ་ཡུལ་སྤངས། ཀླུ་སྤྱི་དང་ང་ཚོ་ཀླུ་པ་ལབ་ས་དེང་སང་རི་ལ་བསྡད་ཤག་ཟིག་འདུག་ད་འོག་ས་ཆ་སྐབས་ཏག་ཏག་ངོ་འཕྲོད་མ་སོང་། མདོར་བསྡུ་བས་ན་ཀླུ་ཡུལ་དེ་ན་ཀླུ་ཡུལ་ཁ་ཆེ་ལ་ཡིན་ན་གཡུ་ཐོག་ཡོན་ཏན་མགོན་པོ་བཙོན་ལ་བཞག་བཞག་ཡོད་རེད་ཟེར། སད་ན་ལེགས་སྐབས་ལ་གཡུ་ཐོག་ཡོན་ཏན་མགོན་པོ་སྨན་པ་དེ་གཡུ་ཐོག་བོད་ཀྱི་མཁས་པ་སྨན་པ་རྩ་ཆེན་པོ་གཡུ་ཐོག་ཡོན་ཏན་གཡུ་ཐོག་ཁོ་རང་ཀླུ་ལ་ག་ས་ཀླུ་ཡུལ་ནས་ཀླུ་ཡུལ་ནས་བཙོན་དུ་ཀླུ་ཀ་ལ་ད་ལ་ནོ་ཀླུ་ཡུལ་ནས་གདན་དྲངས་ཏེ་བཙོན་ཁང་ནས་བཏོན་ནས་གཡུ་ཐོག་ཡོན་ཏན་མགོན་པོ་མི་སེར་གྱི་གུས་བཀུར་ཆེན་པོ་བྱས། གུས་བཀུར་ཆེན་པོ་ཞུས་པ་ལ་བརྟེན་ནས་གཡུ་ཐོག་ཡོན་ཏན་མགོན་པོ་ཁོང་རང་ཀྱང་གསོ་བ་རིག་པའི་བསྟན་པ་དེ་ནང་པ་ས་གང་དེ་ང་ཚོ་བོད་གངས་ཅན་ནས་དོར་དང་གི་གསོ་བ་རིག་པའི་བསྟན་པ་དེ་དཔེ་མི་སྲིད་ཀྱི་དར་ཞིང་རྒྱས་པ་མཛད་ཡོད་རེད་ལབ་རེད། དར་ཞིང་རྒྱས་པ་མཛད་ཡོད་རེད་ལབ་རེད། ད་དེ་ཤུགས་དེ་ལ་ང་ཚོ་གླང་དར་མ་དེ་འགྲོ་ཤེས་ན་འགྲིག་ས་རེད། ག་གེ་མི་འདུག་ད། ད་དེ་ཤུགས་དུ་གར་ཡོང་ཟེར་ལབ་པ་ཡིན་ན་མར་ད་གོང་དེ་ལྷག་སོ་དེ་ནང་རྒྱ་ཆེར་སྤེལ་ཟེར་ལབ་རེད། འདི་དོ་སྤེལ་བར་མཛད་ཟེར་ལབ་རེད། སྨན་དང་མ་ཟད་ནག་རྩིས་འབྲས་རྩིས་སྐར་རྩིས་བཅས་ཀྱི་རྩིས་སྐོར་ཡང་རྒྱ་ཆེར་སྤེལ་བར་མཛད། ཁ་ཕ་ག་ན་ལ་སད་ན་ལེགས་འཇིགས་ཡོན་སྐབས་ལ་སྨན་དར་བ་མ་ཟད་རྩིས་སྐོར་ལ་ནག་རྩིས། ནག་རྩིས་དང་འབྲས་རྩིས་ཕ་ནག་རྩིས་འབྲས་རྩིས་དེ་ཕལ་ཆེར་འདི་ཡིན་གྱི་རེད། ནག་རྩིས་ཟེར་བའི་སྐབས་ལ་ང་ཚོ་འདི་ད་ང་ཚོ་མི་ཤི་སོང་ན་རྩིས་དགོས་དེ་འདྲ། འབྲས་རྩིས་ཟེར་བའི་སྐབས་ད་ང་ཚོ་ཁང་པ་གསར་བ་སྤོ་ཡ་ལ་སོགས་པ་དང་ད་ཆང་ས་རྒྱག་ཡ་ལ་སོགས་པ་དང་དེ་འདྲའི་རྩིས་དགོས་དེ་འབྲས་རྩིས་ཡིན་གྱི་རེད། སྐར་རྩིས་ཟེར་དེ་ད་ག་རང་རེད། དཔེར་ན་ང་ཚོ་ད་ལྟ་སྐབས་རེ་སྐབས་རེ་ང་ཚོ་བོད་ཀྱི་ཟླ་བ་12ཡོད་པའི་ནང་ཟླ་བ་13ཡོང་བ་དེ་འདུག་དཔེར་ན་བོད་ཟླ་12འདུག་ཟེར་ཏེ་བོད་ཟླ་གཉིས་པ་གཉིས་འདུག་ཟེར་འགྲོ་དེ་འོ་དེ་ག་རེ་ཡོད་རེད། རྒྱུ་སྐར་28དང་རྒྱུ་སྐར་འགྲོ་སྟངས་དང་རྒྱུ་སྐར་འགྲོ་སྟངས་དང་28ག་ཚད་ངས་ཤོད་མ་སོང་། རྒྱུ་སྐར་མ་འགྲོ་སྟངས་དང་གཟའ་བདུན་གྱི་འགྲོ་སྟངས་ལ་བརྟེན་ནས་ང་རྩིས་རྒྱག་གི་ཡོད་རེད་བ། འོ་དེ་སྐར་རྩིས་རེད། སྐར་རྩིས། ནག་རྩིས་དང་འབྲས་རྩིས་གཉིས་དེ་ཕལ་ཆེར་ང་ཚོ་མ་དང་མི་ཤི་སོང་ན་དང་ད་ཕལ་ཆེར་འབྲས་རྩིས་དེ་ཡིན་གྱི་རེད། དཔེར་ན་འབྲས་རྩིས་ཟེར་དེ་ང་ཚོ་ནས་རྩིས་ནག་རྩིས་གཉིས་གཉིས་ཏག་ཏག་དབྱེ་བ་ཕྱེ་ཤེས་མ་སོང་དགོངས་དག་མདོར་བསྡུ་བ་དེ་མི་ཤི་སོང་ན་རེད། ད་ང་ཚོ་དཔེར་ན་ཁང་པ་སྤོ་དགོས་ཡོད་པ་ཡིན་ན་འོ་དེ་འདྲ་རྩིས་སྐོར་ཡ་ཆོག་དེ་ནག་རྩིས་དང་འབྲས་རྩིས་གཉིས་དེ་འདྲ་ཡིན་གྱི་རེད། རྒྱ་ཆེར་སྤེལ་བར་མཛད་ལབ་རེད། དེ་སྤེལ་བར་མཛད་ལབ་རེད། ད་གླང་དར་མ་གླང་ད་དེ་ཤུགས་དེ་གླང་དར་མ་སླེབས་ཡོད་རེད། ད་གླང་དར་མ་སླེབས་ཡོད་རེད། ད་གླང་དར་མ་སླེབས་ད་ག་ས་ལ་གླང་དར་མའི་མིང་དངོས་ལ་ཁོ་རང་གི་མིང་དངོས་དེ་ལ་འུ་དུམ་བཙན་པོ་རེད། འུ་དུམ་བཙན་པོ་རེད་ལབ་རེད། ཁོ་རང་གླང་དར་མའི་མིང་དངོས་དེ་ལ་འུ་དུམ་བཙན་པོ་རེད་ལབ་རེད། གླང་དར་མ་ཟེར་དེ་རྗེས་སུ་བོད་ཀྱི་མིང་གི་བོད་མི་ཚོ་གི་མིང་འདོགས་བཏགས་ཡོད་རེད་འདུག་ཁོ་དཔེ་མི་སྤྱོད་པ་སྡུག་ཅག་བྱས་རྒྱུ་མཚན་དེ་ལས་གླང་དར་མ་ཟེར་བཏགས་མེད་ན་སྤྱིར་བཏང་ཁོ་རང་འཁྲུངས་ཡོང་པའི་མི་འུ་དུམ་བཙན་པོ་རེད་ལབ་རེད། ད་ཁོའི་བྱེད་སྟངས་དེ་ག་རེ་བྱས་སོང་ལབ་པ་ཡིན། རྒྱ་ནག་གི་བྱེད་སྟངས་གཅིག་པ་གཅིག་རྐྱང་བྱས་ཡོད་རེད་ད། མཁས་པ་དང་ལོ་ཙཱ་བ་མང་པོ་བཀྲོངས་ཟེར། ཁོ་མཁས་པ་ལ་དགའ་གི་ཡོད་མ་རེད། སྲོང་བཙན་སྒམ་པོའི་སྐབས་ལ་ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་ཟེར། མཁས་པ་ལ་གུས་བཀུར་བྱེད་ཟེར་ཡོད་དེ། གླང་དར་མའི་སྐབས་ལ་རྩ་བ་ཉིད་བྱས་ཡོད་མ། མཁས་པ་དང་ལོ་ཙཱ་བ་ཟེར། ལོ་ཙཱ་བ་ཊ་རན་སི་ལེ་ཊར། ལོ་ཙཱ་ཊ་རན་སི་ལེ་ཊར་ཟེར་གང་ཚོ་རྒྱ་གར་སྐད་ནས་བོད་སྐད་ལ་བསྒྱུར་མཁན་ལོ་ཙཱ་བ་མང་པོ་བཀྲོངས་ཟེར། བཀྲོངས་པ་ཟེར་བསད་པ་རེད་ལ། ད་སྡུག་ཅག་ཁོའི་བྱེད་སྟངས་དེ་རྒྱ་ནག་བྱེད་སྟངས་གཅིག་པ་གཅིག་རྐྱང་བྱས་ཡོད། ད་ཡིན་ན་གྲུབ་འབྲས་ཐོན་ཡོད་མ་རེད། ཁོ་མི་གཅིག་ཙམ་སྐོར་ལ་ཕྱོགས་གཏོགས་བྱས་མེད་པ་ལ་བརྟེན་ནས་གྲུབ་འབྲས་ཞེ་དྲག་ཐོན་ཡོད་མ་རེད། ཡིན་ན་ཁ་ཤས་ཀྱིས་གླང་དར་མ་སྡུག་ཅག་མ་རེད། གླང་དར་མ་གིས་གཅིག་ང་ཚོ་བོད་ལ་བསྒྱུར་བཅོས་བཏང་ཡག་གི་ཐབས་ཤེས་བྱས་རེད་ཟེར་བཤད་སྟངས་དེ་འདྲ་ཡོད། ད་ང་ཚོ་གི་གླང་དར་མ་བདུད་ཁོ་རང་བརྩི་གི་ཡོད་རེད། ནང་པ་སངས་རྒྱས་བསྟན་པ་བསྣུབས་ཡག་ཁོ་རང་གི་ལས་ཀ་བྱས་རེད་ཟེར་ཏེ་ད་ག་རང་ཆ་བཞག་གི་ཡོད་རེད་བ། མཁས་པ་དང་ལོ་ཙཱ་བ་མང་པོ་བཀྲོངས་པ་རེད་ལབ་རེད། རབ་བྱུང་རྣམས་ལ་སྡུག་སྦྱོང་ཚད་མེད་དང་། རབ་བྱུང་ལ་ཁི་སྡུག་པོ་བཏང་འདུག་གང་ལ་རབ་བྱུང་ཆང་ས་རྒྱབ་ཨུ་ཚུགས་ནས་རྒྱ་ནག་བྱེད་པ་གཅིག་རྒྱ་ནག་བྱེད་སྟངས་གཅིག་པ་གཅིག་རྐྱང་བྱས་ཡོད། ད་ཁྱིམ་དུ་ཕབ་ཟེར་དུས་གང་ལ་ཆང་ས་རྒྱབ་བཅུག་ནས་ཨུ་ཚུགས་རྒྱབ་ནས་ཆང་ས་རྒྱབ་བཅུག་ཆང་ས་མ་རྒྱབ་པ་དེ་ཚོ་ལ་གང་བྱས་ཏེ་མཐར་སྐྲོད་བཏང་བསད་ས་ལ་བསད། མདོར་བསྡུ་བ་འདྲ་མི་འདྲ་བྱས། བྱས་ཙང་ད་ག་རེ་དགེ་འདུན་པ་ཁ་ཤས་ལ་གྲི་དང་མདའ་དང་གཞུ་བསྐུར་ནས་རི་དྭགས་བསད་ག་ལ་བཏང་། འོ་ད་ཁ་ཤས་དགེ་འདུན་པ་ཁ་ཤས་རྒྱལ་པོ་ཁོ་རང་མགུ་སྒུར་བསྡད་བཅུག་རྐང་ལག་བཞི་བཙུགས་ནས་མར་བསྡད་བཅུག་ཁོ་རང་རྟ་ཞོན་པའི་སྐབས་ལ་སྐས་འཛེག་བྱས་ནས་ཁོ་རང་རྟ་ཞོན་པའི་སྐབས་ལ་སྐས་འཛེག་བྱས་ཆེད་དུ་དགེ་འདུན་པ་མགུ་སྒུར་བསྡད་བཅུག་ནས་དེའི་སྒང་ལ་རྐང་པ་འཛེགས་ནས་རྟ་ཞོན་དུས་སྒང་ལ་ཡང་དགེ་འདུན་པ་མར་མགུ་སྒུར་བསྡད་དེའི་སྒང་ལ་རྐང་པ་བཞག་རྟ་སྒང་ཞོན། ཡང་རྟ་ལ་བབས་དུས་སྒང་ཡང་དགེ་འདུན་པ་མར་མགུ་སྒུར་བསྡད་བཅུག་ནས་རྐང་ལག་བཞི་བཙུགས་ནས་བསྡད་བཅུག་ནས་དེའི་སྒང་ལ་བབས། འོ་སྡུག་པོ་ཞེ་པོ་བཏང་ཡོད་རེད་བ། དཔེ་མི་སྲིད་འདུག་ད་དེ་དགེ་འདུན་པ་ལ་རབ་བྱུང་རྣམས་ལ་སྡུག་སྦྱོང་ཚད་མེད་དང་སྡུག་ཅག་བཏང་ན་ངས་ལབ་ཡིན་ད། དཔེར་ན་རབ་བྱུང་ཁ་ཤས་ལ་ཆང་ས་བརྒྱབ་ཨུ་ཚུགས་བརྒྱབ་ནས་དབང་ཡོད་བྱས་ནས་ཆང་ས་བརྒྱབ་བཅུག་ དེ་ནས་ཁ་ཤས་རི་དྭགས་རྒྱབ་འདུག་དང་། རི་དྭགས་ཀྱང་མདའ་དང་མེ་མདའ་མེ་མདའ་གྲི་དང་མེ་མདའ་ལ་མདའ་དང་གཞུ་ལ་སོགས་པ་བསྐུར་ནས་རི་དྭགས་བསད་འདུག་དང་། ཨོ་ཉེས་པ་མ་ཉེས་པ་ཉེས་པ་དེ་ཚོ་མ་ཉེས་པ་དེ་ཚོ་བསད་འདྲ་མི་འདྲ་བྱས་སྡུག་སྦྱོང་ཚད་མེད། ད་ལྟ་ངན་ལ་ཡིན་པ་དགེ་འདུན་པ་དེ་ཚོ་ཁོ་རང་རྟ་ཞོན་པའི་སྐབས་ལ་སྒུར་སྒུར་བསྡད་བཅུག་ནས་ཁོ་རང་རྟ་ལ་འཛེགས་པའི་སྐབས་ལ་ཡང་དགེ་འདུན་པའི་སྒང་ལ་འཛེགས་རྟ་ལ་ཞོན། ཡང་བབས་པའི་སྐབས་ལ་དགེ་འདུན་པ་མར་ལ་སྒུར་སྒུར་བསྡད་དེ་སྒང་ལ་འཛེགས་བཅུག་ནས་ཁོ་རང་ཡར་མར་བབས་ཀྱི་ཡོད་རེད། ཨོ་དེ་མ། གཙུག་ལག་ཁང་བཤིག་འདུག་གཙུག་ལག་ཁང་རྒྱ་མི་བྱེད་སྟངས་གཅིག་པ་གཅིག་རྐྱང་བྱས་ཡོད། གཙུག་ལག་ཁང་མང་པོ་དགོན་པ་མང་པོ་བཤིག་པས་ས། དཔེ་ཆ་རྣམས་མེ་ལ་བསྲེགས། དཔེ་ཆ་རྣམས་མེ་ལ་བསྲེགས་ཡོད་རེད། རྒྱ་མི་གིས་འདི་སྡུག་ཅག་ཞེ་པོ་བྱས་ཡོད་རེད། དཔེ་ཆ་རྣམས་མེ་ལ་བསྲེགས། ཕ་གི་ནང་ལ་ཁོ་ཅིག་ལམ་ཁ་ལ་བཏིང་། ལྷམ་གྱི་འོག་ལ་ང་ཚོ་ལྷམ་བཟོ་བའི་སྐབས་ལ་ལྷམ་ང་ཚོ་ལྷམ་དང་དེ་པ་རག་ལ་ཅིག་བཅུག་གི་འདུག་དེ་སོགས་འདྲ་མི་འདྲ་བྱས་ཡོད་རེད། དེ་གཅིག་པ་གཅིག་རྐྱང་བྱས་ཡོད། གཙུག་ལག་ཁང་བཤིག་པའི་དཔེ་ཆ་རྣམས་མེར་བསྲེགས། མེར་བསྲེགས་བཏང་། དཔེ་ཆ་མེར་བསྲེགས་བཏང་། ད་ལྟ་དང་དེ་ལྷ་ས་གཙུག་ལག་ཁང་། ལྷ་ས་དང་། ལྷ་ས་ར་མོ་ཆེ་གཙུག་ལག་ཁང་དང་ཡིན་གྱི། ལྷ་སའི་ཇོ་ཁང་ཡིན་གྱི་རེད། བསམ་ཡས་དང་བསམ་ཡས་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་ལ་དཀའ་ངལ་དཔེ་མི་སྲིད་སྐུ་ངལ་ཆེན་པོ་མཛད་ནས་བཞེངས་དེ་ཡིན་གྱི། བསམ་ཡས་སོགས་སུ་བཤས་ར་བྱས། བཤས་ར་ཟེར་ན་སྐྱབས་བཙོན་པ་དུད་འགྲོ་བསད་ས། བཤས་ར་ཟེར་ན་དུད་འགྲོ་བསད་ས། ར་དང་ལུག་བསད་ས། ཨོ་བཤས་ར་ཚོ་བཤས་ར་བྱས། ང་ཚོ་མཆོད་པ་བྱེད་ས་གི་ལྷ་ས་གཙུག་ལག་ཁང་དང་བསམ་ཡས་མི་འགྱུར་ལྷུན་གྱི་གཙུག་ལག་ཁང་ནང་ལ་དུད་འགྲོ་བཤས་ས་བཟོ་བ་རེད། དུད་འགྲོ་བསད་ས་བཟོ་བ་རེད་ལབ་རེད། ཨོ་དེ། ད་ཡིན་ན་ཡང་གླང་དར་མ་ལ་སྲས་གཉིས་བྱུང་རེད། གླང་དར་མ་ལ་སྲས་ངོ་མ་དེ་མིང་ལ་ཁྲི་ག་ས་གནམ་ལྡེ་འོད་སྲུང་། སྲས་ངོ་མ་གཅིག་རྫུན་མ་གཅིག་དངོས་གནས་གཅིག་དང་རྫུན་མ་གཅིག་གཉིས་ཡོད་རེད་ལ། ཁོ་མནའ་མ་གཉིས་ལེན་ཡིན་ས་རེད་བ། མནའ་མ་གཉིས་ལེན་འདུག་ག་མནའ་མ་སྔ་མ་དེ་ལ་བུ་མ་སྐྱེས་ཡིན་གྱི་རེད་བ། མནའ་མ་ཕྱི་མ་ལེན་ནས་བུ་གཅིག་སྐྱེས་ཡིན་གྱི་རེད་བ། ཨོ་དེ་མདོར་བསྡུ་བ་ཡིན་ན་ག་ས་བུ་ངོ་མ་དེ་མིང་ལ་ག་ས་ལབ་ཡིན་ན་ཁོ་ལ་བཙུན་མོ་གཉིས་ཡོད་པ་གཅིག་བཙུན་མོ་རེ་སྤུ་གུ་རེ་ཡོད་པ་གཅིག་ངོ་མ་མིང་ལ་གནམ་ལྡེ་འོད་སྲུང་གཅིག་རྫུན་མ་དེ་མིང་ལ་ག་ས། ཁྲི་ཡུམ་བརྟན་ཟེར། ཁྲི་ཡུམ་བརྟན་དེ་ཁྲི་ཡུམ་བརྟན་དེ་གཉིས་ཡོད་རེད་ལབ། ད་ཁོ་གཉིས་པ་ཕ་གཅིག་རེད་མི་འདུག་ཨ་མ། ཁོ་གཉིས་ག་ས་ན་འདི་རེད་འདུག་ག་བུ་རྫུན་མ་ཟེར་འདུག་གང་ལ། ད་ཁོ་གཉིས་གཅིག་མདོར་བསྡུ་ན་ཁོ་ལ་བུ་གཉིས་བྱུང་། ངོ་མ་གཅིག་དང་རྫུན་མ་གཅིག་གཉིས་བྱུང་། ད་རྫུན་མ་དེ་ག་འདྲ་ཡིན་ན་ག་ཅིག་ཡབ་གཞན་པ་ལས་སྲིད་མེད་ན་འོ་དེ་རྫུན་མ་བྲིས་འདུག་འོ་དེ་གཉིས་མདོར་བསྡུ་ན་ཁོ་རང་ད་གཞན་པ་སྐྱེས་ཡོད་མ་རེད། ཁོ་རང་སྲས་གཉིས་བྱུང་བ་རེད་ལབ་རེད། སྲས་གཉིས་དེ་མ་འཆམ་པ་ཆགས་ནས་ངོ་རྫུན་དང་ངོ་མ་གཉིས་བྱུང་སྟེ། སྲས་གཉིས། མ་འཆམ་པ་ཁོ་གཉིས་མ་འཆམ་པ་བྱས་ད། བཙུན་མོ་ཆད་དེ་ས་ཆད། བཙུན་མོ་གཅིག་བསམ་པ་ལ་ངའི་བུ་རྒྱལ་སྲིད་བསྐྱང་དགོས་ཡ། བཙུན་མོ་གཅིག་བསམ་པ་ལ་ཡང་གཅིག་ཏུ་ལབ་པ་དེ་ནི་ངའི་བུ་རྒྱལ་སྲིད་བསྐྱང་། འོ་དེ་ནི་མ་འཆམ་པ་ཆགས་ནས། མ་འཆམ་པ་ཆགས་ནས་ག་བྱས་ལབ་པ་ཡིན་ན། རྒྱལ་སྲིད་དགོས་ད་ཁ་འཐོར་ནས་ཁ་གཉིས་ཁ་གཉིས་ལ་ཆགས་ནས་བྱས་ཙང་ང་ཚོ་ནང་དགྲ་འཕེན་ཡིན་ན་ཕྱི་དོན་མ་འགྲུབ་ཟིན་དོ། རྒྱལ་པོ་ད་མ་འཆམ་པ་བོད་སིལ་བུ་འཐོར་འགྲོ་གི་ཡོད། ད་གླང་དར་མའི་སྐབས་ད་བོད་ཁ་འཐོར་འགྲོ་གི་ཡོད་དེ། མ་འཆམ་པ་མ་འཆམ་སོ་སོར་གྱེས་ནས་སོ་སོ་ཆགས་ནས་རྒྱལ་སྲིད་འཐོར་ནས་ས། བོད་སྤྱི་ལ་དབང་པོ་རྒྱལ་པོ་གླང་སུ་ད་མདོར་བསྡུ་བ་ཡིན་ན་ད་གླང་དར་མ་འདི་རེད་བ། གླང་དར་མ་ལྷ་ལུང་དཔལ་གྱི་རྡོ་རྗེ་བཀྲོངས་ཡིན་ཟེར་བ་ར། ལྷ་ལུང་དཔལ་གྱི་རྡོ་རྗེ་བཀྲོངས་ཡིན་ཟེར་བ་ར། ལྷ་ལུང་དཔལ་གྱི་བཀྲོངས་སྟངས་དེ་ཡང་ཁྱེད་རང་ཚོ་ཀློག་དེབ་འདི་ན་ཡོད་རེད། ག་ས་འདི་ན་ཀློག་དེབ་ནང་ལ་ག་རེ་ཡོད་ཟེར་ལབ་ན་ཕ་གི་ནང་ལ་ཁྱེད་རང་ཚོ་ཀློག་དེབ་ནང་ལ་གསལ་ཞིང་ཕྲ་བ་ཡོད་རེད། ཀློག་དེབ་ལ་ཕར་ཀློག་བྱས་པ་གླང་དར་མའི་ག་ས་འདི་ག་ས། ལྷ་ལུང་དཔལ་གྱི་རྡོ་རྗེ་གིས་གླང་དར་མ་བཀྲོངས་པ། ལྷ་ལུང་དཔལ་རྡོ་རྗེ་ཁོ་རང་དཔེ་མི་སྲིད་སྒོམ་ཉམས་ལེན་བྱེད་མཁན་བྱང་ཆུབ་སེམས་དཔའ་ཞིག་ཁོ་རང་རྒྱུན་སྒོམ་སྐྱོན་ནས་བཞུགས་པའི་སྐབས་ལ། གླང་དར་མའི་གི་བསྟན་པ་བསྣུབས་པའི་གནས་ཚུལ་ཁོ་རང་སྒོམ་སྐྱོན་ནས་ས་ཆ་ཚུར་སྒོམ་ཁང་ནས་མར་ལ་ཕེབས་ཡོང་སྐབས་ལ་ཕ་གི་མི་མང་ཐམས་ཅད་དཔེ་མི་སྲིད་ཀྱི་སྡུག་སྐད་རྒྱག་མཁན་དང་། གླང་དར་མ་ཁྱེད་རང་སྔས་མ་ཕ་མེས་པོའི་སྐབས་ནས་ཁྱེད་ལས་ཀ་ག་ཞིག་གླང་དར་མ་ཁྱེད་རང་གནང་སྟངས་ག་འདྲ་ཡིན་ན་སོགས་མི་མང་ཅིག་ངུ་ངན་དང་ངོ་ལོག་རྒྱབ་མཁན་དཔེ་མི་སྲིད་མང་པོ་མཐོང་བ་རེད། དེ་ལ་ཁོ་ཕ་ནང་ལ་ག་ས་ལྷ་ལུང་དཔལ་གྱི་རྡོ་རྗེ་ག་རེ་དགོངས་པ་སུ་ལ་ཡོད་ན། འདི་ལྟ་བུ་གང་ཟག་ནག་ཅན་དངོས་གནས་གང་ཟག་སྡིག་པ་ཅན་དེ་འཛམ་གླིང་འདིར་བསྡད་པ་ཡིན་ན་ཁོ་རང་སྡིག་པ་བསགས་པ་མ་ཟད་མི་མང་ལ་དེ་ཁོ་རང་ག་ས་མི་མང་ལ་སྡུག་པོ་བཏང་མ་ཟད་ཁོ་རང་སླེབས་མ་འོངས་པ་དམྱལ་བར་འགྲོ་ས་རེད་དགོངས་ནས། བྱས་ཙང་ལྷ་ལུང་དཔལ་གྱི་རྡོ་རྗེ་གིས་སུ་བཀྲོངས་པ་རེད་ཟེར་ལབ་པ་ཡིན་ན་གླང་དར་མ་བཀྲོངས་པ་རེད་ལ། བཀྲོངས་སྟངས་བཀྲོངས་ལུགས་དེ་ག་བཀྲོངས་སོང་། གླང་དར་མ་ཕ་གི་ནང་ལ་རྡོ་རིང་ཡིག་ཀློག་བཞིན་པའི་སྐབས་ལ། ཨོ་ལ་ག་ས་ལྷ་ལུང་དཔལ་གྱི་རྡོ་རྗེ་གིས་ཁོ་རང་གི་བུ་ད་ལྟ་འདི་དུ་ང་ཚོ་འཆམ་རྒྱབ་པའི་སྐབས་ལ་འཆམ་རྒྱབ་པའི་དོ་སྣང་གནང་ཤོག་འཆམ་རྒྱབ་པ་ཕུ་ལུང་དཔེ་རིང་པོ་ཡོང་འདུག་ཕུ་ཐུང་རིང་པོ་ཡོང་འདུག་འཆམ་རྒྱབ་པའི་འཆམ་གོས་གོན་དུས་སྒང་ལ་ཕུ་ཐུང་རིང་པོ་དེ་སྐབས་དེ་དུས་ཐར་ཡིན་ཟེར་བ་རེད། གླང་དར་མའི་གི་མདའ་ག་ས་ལྷ་ལུང་དཔལ་གྱི་རྡོ་རྗེ་གི་མདའ་དང་གཞུ་སྦས་ནས་གླང་དར་མ་ཕོ་རྡོ་རིང་གི་ཡི་གེ་ཀློག་བཞིན་པའི་སྐབས་ལ་དེ་ནས་ཕ་གི་ནང་ལ་ག་ལ་སྙིང་རྗེ་དབང་གིས་ལ་འོ་ག་ས་འདི་ག་རེ་ཡིན་དགོས། ལྷ་ལུང་དཔལ་གྱི་རྡོ་རྗེ་གིས་གླང་དར་མ་བཀྲོངས་པ་རེད་ཟེར། གླང་དར་མ་བཀྲོངས་པའི་ཕྱིར་ད་བོད་སྤྱི་ལ་དབང་བའི་རྒྱལ་པོ་མེད་པ་བྱས་འདུག་བོད་སྤྱི་ལ་དབང་བའི་རྒྱལ་པོ་མེད་པར་བོད་སིལ་བུ་འཐོར་ནས་བོད་ཀྱི་བསྟན་པ་ཆབ་སྲིད་ལ་ཉམས་རྒུད་ཧ་ཅང་ཆེན་པོ་བྱུང་། ད་བོད་སྤྱི་ལ་དབང་བའི་རྒྱལ་པོ་བོད་སྤྱི་ལ་དབང་བའི་རྒྱལ་པོ་མེད་པ་བྱས་ནས་གང་མདོར་བསྡུ་བ་ཡིན་ན་ད་བྱེ་བ་རྒྱལ་རབས་ནས་ཐོན་གྱི་རེད། ཡང་བོད་སིལ་བུ་དེ་ལོ་གི་300་རྫ་སོང་ནས་309་ཡིན་པ་ད། བོད་སིལ་བུ་དེ་བོད་སྤྱི་ལ་དབང་བའི་རྒྱལ་པོ་མེད་པ་བྱས་ནས་ལོ་300་རྫ་ཙམ་ཅིག་གང་ཅི་བོད་ལ་རྒྱལ་པོ་མེད། ལུང་ཆུང་རེ་ལ་དཔོན་ཆུང་རེ་བྱས་ནས་ཆིག་སྒྲིལ་མེད་པ་བྱས་གནས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཉམས་རྒུད་ཆེན་པོ་བྱུང་བ་རེད་ལབ་རེད། ད་རྒྱུ་མཚན་དེ་ལྟར་གླང་དར་མའི་བསྟན་པ་བསྣུབས། གླང་དར་མའི་བསྟན་པ་བསྣུབས་ནས་ཡང་བསྐྱར་བསྟན་པ་དར་ཡ་དེ་བསྟན་པ་ཁ་བསྟན་པ་ཕྱི་དར་ཟེར་གྱི་ཡོད་བ། གླང་ག་ས་གླང་དར་གྱི་བསྟན་པ་བསྣུབས་རྗེས་འབངས་མི་སེར་ནས་འབངས་གྱེན་ལོག་རིམ་པ་གསུམ་བྱུང་ཟེར། ད་རེས་འབངས་གྱེན་ལོག་བྱུང་དེ་ཡང་ཀློག་དེབ་ནང་ཡོད་རེད། གླང་དར་གྱི་བསྟན་པ་བསྣུབས་ནས་འབངས་མི་སེར་ཚོས་ཀྱིས་གླང་དར་མའི་བསྟན་པ་བསྣུབས་པའི་རྗེས་ལ་ད་གི་ཁོ་རང་གི་སྲས་གཉིས་ཀྱི་བསྟན་པ་བསྐྱངས་སྟངས་ལ་ཁ་མ་མགུ་བ་བྱས་ནས་འབངས་གྱེན་ལོག་ཐེངས་གསུམ་ཅིག་བྱུང་བ་རེད་ལབ་རེད། ད་རྒྱས་པ་དེ་འདུག་ཨ། དེ་གླང་དར་གྱི་བསྟན་པ་བསྣུབས་རྗེས་བོད་ཀྱི་མཁས་པ་མི་གསུམ་དེ་གཙང་རབ་གསལ། གཡོ་དགེ་འབྱུང་། སྨར་ཤཱཀྱ་མུ་ནེ། དེ་ངེས་པར་དུ་ངས་བྱས་ཤོག་ཨ། གླང་དར་མའི་དབུས་གཙང་ཕྱོགས་ལ་བསྟན་པ་བསྣུབས་པའི་རྗེས་ལ། གཙང་རབ་གསལ་དང་གཅིག་བྱས། གཡོ་དགེ་འབྱུང་དང་གཉིས། སྨར་ཤཱཀྱ་མུ་ནེ་གསུམ་དེ་གང་ཅི་བྲོས་ཕྱིན་པ་རེད་ལབ། ད་དགེ་འདུན་པར་དཔེ་མི་སྡུག་པོ་བཏང་གི་ཡོད་ར། དཔེ་མི་དམར་གསོད་བཏང་གི་ཡོད་ར། བྱས་ཙང་ཕར་གཙང་ཕྱོགས་ནས་མ་ག་ས་འདི་གཙང་རབ་གསལ་བྱས། གཡོ་དགེ་འབྱུང་བྱས། སྨར་ཤཱཀྱ་མུ་ནེ་གསུམ་མདོ་སྨད་ཕྱོགས་ལ་བྲོས་ཕྱིན་པ་རེད་ལབ་རེད། མདོ་སྨད་ཅིག་ལ་བྲོས་ནས་ག་རེ་བྱས་པ། ཐ་མ་ཐ་མ་མདོར་བསྡུ་བ་ཡིན་ན་ཕར་ད་ཁོང་མང་པོ་ཕེབས་ཡོད་རེད། ད་དང་པོ་ཧོར་ལ་ཕེབས། དེ་ནས་མངའ་རིས་ལ་ཕེབས། དེ་མང་པོ་ཕེབས་ཡོད། མདོར་བསྡུ་བ་ཡིན་ན་སྨར་གཡོ་གཙང་གསུམ་ཟེར་གི་རེད། གཙང་རབ་གསལ་དང་གཅིག་བྱས། གཡོ་དགེ་འབྱུང་ནས་ཀྱི་སྨར་ཤཱཀྱ་མུ་ནེ་གསུམ་ག་ས་མདོ་སྨད་དུ་ཕེབས་བྱས། དེ་དག་གི་སློབ་མ་དེ་དག་དེ་ཁོང་གསུམ་ལ་སློབ་མ་དཔེ་མི་སྲིད་ཀྱི་མཁས་པ་ཅིག་བྱུང་བ་རེད་ལབ་རེད། ད་ཁོང་གསུམ་རྗེས་ལ་ད་མྱ་ངན་འདས་དགུང་ལོ་ཆེན་པོ་ཆགས་འདུག་གང་ད་མ་བཞུགས་པའི་སྐབས་ལ་ཕྱིས་སུ་ཁོང་གསུམ་གྱི་བརྒྱུད་པ་འདི་སློབ་མ་གཅིག་དཔེ་མི་སྲིད་ཀྱི་མཁས་པ་ཅིག་བསྡད་པ་རེད་ལབ་རེད། ད་དེ་དག་གི་སློབ་མ་ཨ་ཆེན་དགོངས་པ་རབ་གསལ་ནི། རབ་གསལ་ནི། བསྟན་པའི་མེ་རོ་སྨད་ནས་གསོ་བ་པོ་ཡིན་ཞེས་བསྟན་པའི་ག་ས་སྙན་པའི་གྲགས་པ་ཕྱོགས་བཅུར་གྲགས། མདོར་བསྡུ་བ་ཡིན་ན་ད་མ་ག་ས་གཙང་རབ་གསལ་དང་གཡོ་དགེ་འབྱུང་དང་སྨར་ཤཱཀྱ་མུ་ནེ་སོགས་ཁོ་རང་ཚོ་ལ་སློབ་མ་དཔེ་མི་སྲིད་ཀྱི་སློབ་མ་སློབ་ཕྲུག་སློབ་མ་སང་སློབ་མ་དཔེ་མི་སྲིད་ཀྱི་མཁས་པ་ཆེན་པོ་ཞེ་པོ་བྱུང་བ་རེད་ལ། ཁོ་རང་གི་མཚན་ལ་ག་རེ་ཟེར། བླ་ཆེན་དགོངས་པ་རབ་གསལ་ཟེར་གྱི་ཡོད་རེད་ལ། བླ་མའི་བླ་ཆེན་དགོངས་པ་རབ་གསལ་དེ་བསྟན་པའི་མེ་རོ། བསྟན་པའི་མེ་རོ། བསྟན་པའི་མེ་སྨད་ནས་གསོ་ས་བསྟན་པ་ནག་པོ་ད་ག་ས་ག་བོད་གངས་ཅན་ལྗོངས་ལ་བསྟན་པ་ཕྱི་དར་དར་བཅུག་མཁན་དེ་ད་མེ་དུ་མ་སོང་ན་མ་ཤི་བ་བྱས་ནས། དཔེར་ན་ང་ཚོ་མེ་ཅིག་སྤར་དགོས་ཀྱི་ཡོད་ན། མེ་ཆེན་པོ་སྤར་དགོས་ཀྱི་ཡོད་པ་ཡིན་ན། མེ་ཅིག་ཁོ་མེ་ཅིག་ཁྱེར་ཡོང་ན་ད་མེ་ཆེན་པོ་ཡང་ཤིང་ཏོག་ལ་མེ་མང་པོ་དྲག་ཐུབ་ཀྱི་རེད། འོ་དེ་བསྟན་པའི་མེ་རོ་ཟེར། བསྟན་པའི་མེ་རོ་དེ་སྨད་ནས་མདོར་བསྡུ་བ་ཡིན་ན་བསྟན་པ་ཕྱི་དར་དེ་ག་ས་སྨད་ནས་བསྟན་པའི་མེ་རོ་གསོ་བ་པོ་དེ་ག་ས་སྟོད་ནས། སྨད་ནས་བསྟན་པའི་མེ་རོ་གསོ་བ་པོ་སུ་ལབ་པ་ཡིན། བསྟན་པ་གསོ་བཅུག་མཁན་དེ་ག་ས་འདི། སློབ་མ་བླ་ཆེན་དགོངས་པ་རབ་གསལ་ནི་བསྟན་པའི་མེ་རོ་སྨད་ནས་གསོ་བ་པོ། བསྟན་པའི་མེ་རོ་སྨད་ནས་གསོ་བཅུག་མཁན་དེ་སུ་ཡིན་པ་དེ་བླ་ཆེན་དགོངས་པ་རབ་གསལ་ཡིན་པ་དེ་བོད་ཀྱི་ལོ་རྒྱུས་ནང་ལ་ཡོངས་གྲགས་ཡོད་རེད་ཟེར་བ། ད་འདི་བར་དུ་ང་ཚོ་ག་རེ་ཐར་བ་ཟེར་བ་ཡིན་ན། དེ་ཡང་དེ་རང་ཚོ་དཔེ་མི་སྲིད་ཟླ་བ་ཚེ་རིང་གིས་མདོར་བསྡུས་ཞེ་པོ་ལབ་ཀྱི་འདུག་བསམ་ན་ཡང་རྒྱས་པ་ཁྱེད་ཚོ་ཀློག་ཡ་ཡོད་རེད། ད་ངས་ག་རེ་ཟེར་ལབ་པ་ཡིན་ན་ཁྱེད་རང་མདོར་བསྡུས་ལབ་ཡ་དེ་དཔེ་མི་སྲིད་ཀྱི་མདོར་བསྡུས་ཚིག་གིས་གསལ་བར་བྱ་ཟེར་བ་ན། ཚིག་གི་ལོ་མས་མ་བསྒྲིབས་ཤིང་ཟེར། ཚིག་མང་པོ་མེད་པ་བྱས། དོན་གྱི་འབྲས་བུ་གཡུར་ཟ་བའི་དོན་དག་ཚང་དེ་ངས་ལབ་ག་བྱེད་དགོས་རེད། ཡང་ཁྱེད་རང་མ་མཁྱེན་མ་རྟོགས་པ་དེ་དེ་ལས་མང་ཤེས་འདོད་ཡོད་པ་ཡིན་ན་ཕར་ཀློག་དེབ་ངེས་པར་དུ་ཀློག་རོགས་གནང་། ཀློག་དེབ་ཀློག་ཡ་དེ་གལ་ཆེན་པོ་ཡིན་པ་དེ་ཁ་སང་སྔ་མ་ནས་ངས་ཞུས་ཡོད། ཞུ་བ་དང་ཆབས་ཅིག་ཏུ་ཀློག་དེབ་ཀྱི་པར་རིས་ངས་བཏང་བ་ཡིན། ད་བུ་མོ་གཅིག་གིས་ཀློག་དེབ་ཀློག་ཤོག་ཀློག་དེབ་ཀློག་ནས་ངས་ཕར་མ་ཤེས་པ་དེ་ང་ལ་མཆན་བརྒྱབ་ནས་ང་ལ་རྟགས་བརྒྱབ་ནས་ང་ལ་བསྐུར་སོང་། ང་དགའ་བོ་བྱུང་། ངས་ལན་བརྒྱབ་ཡོད། ཁྱེད་རང་མ་མཁྱེན་ག་རེ་ཡོད་ང་ལ་ངེས་པར་དུ་གསུང་རོགས་གནང་ཞུ་ཡིན། དེ་འདི་ལ་མཚམས་འཇོག་ཞུ་ཡིན། ཚང་མ་ལ་འཚམས་འདྲི་ཡོད།